This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་4་པའི་ཚེས་4་དང་། 2018་ལོའི་ཕྱི་ཟླ་5་པའི་ཚེས་19། རེས་གཟའ་པ་སངས་སྔ་དྲོའི་སྤེན་པའི་སྔ་དྲོའི་ལས་རིམ་ཁག་རྒྱང་སྲིང་ཞུ་རྒྱུ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་གྲལ་རིམ་བསྟན་འཛིན་ནོར་བུ་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་སར་ཀིས་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ལགས་དང་། ཀརྨ་རྒྱ་མཚོ་བཅས་ཀྱིས་གསན་མཁན་རྣམ་པ་ཚོར་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་རྒྱུ་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། སུད་སི་ནང་སྐྱབས་བཅོལ་ཞུ་མཁན་བོད་མི་ཁག་ཅིག་ལ་ཆ་རྐྱེན་ཚང་མེད་པའི་དཀའ་ངལ་འཕྲད་བཞིན་པའི་ཁྲོད་ནས། ད་ཆ་ས་གནས་ཛུ་རིག་ཡི་དབུ་ཁྲིད་ནས་བོད་མི་ཁག་ཅིག་ལ་སྐྱབས་བཅོལ་བའི་ཐོབ་ཐང་སླར་ཡང་དགོངས་བཞེས་གནང་རྒྱུའི་ཐག་གཅོད་གནང་ཡོད་པའི་གནས་ཚུལ་སོགས་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག། གསར་འགྱུར་དང་འབྲེལ་བའི་ལེ་ཚན་དང་པོའི་ནང་། འདི་ལོའི་ཕྱི་ཟླ་དང་པོ་ནས་བཟུང་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་མདུན་ལ་ཡང་ཡང་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་སངས་རྒྱས་སྐྱབས་ལགས་ཀྱིས། འདི་ཚེས་17་ཉིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་དགོས་པའི་དགོས་འདུན་བཏོན་ནས་ཟས་བཅད་ངོ་རྒོལ་གནང་བའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། ཡང་གསར་འགྱུར་དང་འབྲེལ་བའི་ལས་རིམ་གཉིས་པའི་ནང་། ཧོང་ཀོང་ཁྲིམས་ཁང་ནས་ཧོང་ཀོང་ས་གནས་དམངས་གཙོ་མདུན་སྐྱོད་ཚོགས་པའི་མགྲིན་ཚབ་པ་ལིན་ཏེན་ཅེ་ཡིས། 2016་ལོའི་ནང་ཧོང་ཀོང་ནང་བྱུང་བའི་ངོ་རྒོལ་འཁྲུག་ཟིང་གཞན་ལ་སྐུལ་སློང་གི་ནུས་པ་བཏོན་ཡོད་ལུགས་ཧོང་ཀོང་གཞུང་གིས་ཉེས་འཛུགས་བྱས་ཡོད་པའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་རབས་སློབ་གྲྭ་ཁག་ནང་དུ་སེམས་ཁམས་འཕྲོད་བསྟེན་ཡག་པོ་དེ་དག་བསླབ་གཞིར་འཇུག་རྒྱུའི་དུས་ལ་བབ་ཡོད་པའི་བཀའ་གནང་པའི་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། མཇུག་ཏུ་བདུན་རེའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་བཅས་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། གཡུ་སྒྲོན་ལགས་ཀྱིས་ཐེངས་འདིའི་གསར་འགྱུར་ཁག་འགོ་འཛུགས་གནང་གི་རེད། སུད་སི་ནང་སྐྱབས་བཅོལ་ཞུ་མཁན་བོད་མི་ཁག་ཅིག་ལ་ཆ་རྐྱེན་ཚང་མེད་པའི་དཀའ་ངལ་འཕྲད་བཞིན་པའི་ཁྲོད་ནས། ད་ཆ་ས་གནས་ཛུ་རིག་དབུ་ཁྲིད་ནས་བོད་མི་ཁག་ཅིག་ལ་སྐྱབས་བཅོལ་བའི་ཐོབ་ཐང་སླར་ཡང་དགོངས་བཞེས་གནང་རྒྱུའི་ཐག་གཅོད་གནང་ཡོད་པའི་གནས་ཚུལ་འདུག། དེ་ཡང་ཕྱི་ཟླ་5་པའི་ཚེས་18་ཉིན་སུད་སི་ནས་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་གནང་པའི་གནས་ཚུལ་ནང་། སུད་སི་ནང་སྐྱབས་བཅོལ་ཞུ་མཁན་བོད་མི་300་ཙམ་ལ་སྔ་ལོ་སུད་སི་ཕྱི་མི་གཞིས་སྤོས་ལས་ཁུངས་ནས་སྐྱབས་བཅོལ་བའི་ཐོབ་ཐང་གི་ཆ་རྐྱེན་ཚང་གི་མེད་པའི་སྐོར་གསུངས་ཏེ། སྐྱབས་བཅོལ་གྱི་ཐོབ་ཐང་མ་ཐོབ་པའི་དཀའ་ངལ་འཕྲད་བཞིན་པ་མ་ཟད། དེའི་ནང་ནས་སུད་སིའི་ཛུ་རིག་མངའ་སྡེའི་ནང་སྐྱབས་བཅོལ་བའི་ཐོབ་ཐང་མ་རག་མཁན་བོད་མི་50་ང་གྲངས་ཤིག་ཡོད་པ་དང་། འོན་ཀྱང་ཛུ་རིག་གྲོང་སྡེ་སྤྱི་ཁྱབ་པ་མཆོག་ནི་དུས་རྒྱུན་ནས་བོད་པའི་ཐོག་ལ་སེམས་ཁུར་དང་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་དང་། ཁོང་གིས་བོད་མི་སྐྱབས་བཅོལ་བའི་དཀའ་ངལ་སེལ་ཐབས་ལ་མཐའ་གཅིག་ཏུ་ཐུགས་ཁུར་རྐང་བཞེས་གནང་པའི་རྐྱེན་གྱིས། ཛུ་རིག་ནང་དུ་སླེབས་ནས་ལོ་5་ཡན་ཕྱིན་པའི་བོད་མི་ཚོའི་གནས་སྟངས་སྐྱབས་བཅོལ་ལས་ཁུངས་དང་དབུས་གཞུང་ལ་སྙན་སེང་དང་ཞུ་གཏུག་གནང་པའི་མཐར། ཁོང་གིས་འཆར་གཞི་བཟོས་གནང་པ་ལྟར་བོད་མི་28་ལ་སླར་ཡང་དགོངས་བཞེས་གནང་རྒྱུའི་ཐག་གཅོད་གནང་ཡོད་པའི་གནས་ཚུལ་ཡོད་པ་རེད། འོན་ཀྱང་ཁོང་ཚོར་ཐོབ་ཐང་རག་པར་ཆ་རྐྱེན་ཁག་ཅིག་ཚང་དགོས་ཀྱི་ཡོད་པ་ནི། བོད་པ་ངོ་མ་ཡིན་པའི་དཔང་རྟགས་ཁུངས་སྐྱེལ་འཕེར་བ་དང་། ཡུལ་ཁྲིམས་སྲུང་བརྩི་ཞུ་མཁན། སྐད་ཡིག་གོ་བརྡ་འཕེར་བ། སྐྱེས་ལོ་སྐྱེས་ཚེས་ཀྱི་ཡིག་ཆ་ཁ་གསལ་དགོས་པ་ཡོད་པ་རེད། དེར་བརྟེན་སུད་སི་བོད་སྐུ་ཚབ་དོན་གཅོད་མཆོག་གིས་བོད་མི་དེ་དག་གིས་རང་དོན་རང་གཅེས་སྒོ་ནས་ཁུངས་ལྡན་གྱི་ཡིག་ཆ་དེ་དག་མ་ཚང་བ་མེད་པར་སྒྲུབ་དགོས་པ་ནི། དོ་བདག་རང་ཉིད་ནས་འབད་བརྩོན་ལྷོད་མེད་བྱ་དགོས་པའི་འགན་འཁྲི་ཞིག་ཡིན་པ་དང་། ད་རེས་ཛུ་རིག་ས་གནས་གཞུང་གིས་བོད་མི་ཚོར་དགོངས་བཞེས་གནང་པ་ཇི་བཞིན། མངའ་སྡེ་གཞན་གྱི་དབུ་ཁྲིད་ཚོས་ཀྱང་བོད་མི་གཞན་ཚོར་དེ་ལྟར་དགོངས་བཞེས་གནང་པའི་ཐུགས་རེ་གནང་གི་ཡོད་པའི་སྐོར་གསུངས་བཞག། ཨ་མི་རི་ཀའི་གྲོས་ཚོགས་ཀྱི་གསང་བའི་ལས་དོན་ཚོགས་ཆུང་གིས་འབྱུང་འགྱུར་ཟླ་བ་ཁ་ཤས་ནང་རྒྱ་ནག་ནས་ཚབས་ཆེའི་ཉེན་ཁའི་རིགས་གདོང་ལེན་ཆེད་གསན་བཞེས་རིམ་པ་གནང་རྒྱུ་ཡིན་པའི་གནས་ཚུལ་འདུག། ཨ་མི་རི་ཀའི་གྲོས་ཚོགས་ཀྱི་གསང་བའི་ལས་དོན་ཚོགས་ཆུང་གི་གཞུང་འཛིན་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཁྲིམས་བཟོ་བ་ཌེ་ཝིན་ནེ་ནུ་སི་ཡིས། ད་ཆ་ཨ་མི་རི་ཀའི་སྲུང་སྐྱོབ་དང་དཔལ་འབྱོར། དེ་བཞིན་སྤྱི་ཚོགས་ཀྱི་རིན་ཐང་བཅས་ལ་ཉེན་ཁ་ཆེ་ཤོས་དེ། བློ་སྟོབས་འཕེལ་རྒྱས་འགྲོ་བཞིན་པའི་རྒྱ་ནག་ཁོ་ན་ཡིན་ཅེས་གསུངས་པ་དང་སྦྲགས། ཚོགས་ཆུང་གིས་རྒྱ་ནག་གིས་ཨ་མི་རི་ཀ་ནས་ཁྲིམས་མཐུན་དང་ཁྲིམས་འགལ་གཉིས་ཐོག་ནས་གསུང་སྒྱུར་འཕྲུལ་རིག་དང་དེ་དག་གི་བདག་དབང་མཁོ་སྒྲུབ་དང་འབྲེལ་བའི་སྐོར་ཞིབ་འཇུག་མཐིལ་ཕྱིན་པ་གནང་དགོས་པའི་གསུངས་གནང་འདུག། ནམ་རྒྱུན་ནས་གསན་ཞིབ་དེ་རིགས་ ཕྱི་གསལ་གནང་གི་སྲོལ་མེད་ཀྱང་། ཐེངས་འདིའི་ཕྱི་གསལ་ནང་གསལ་གྱི་ལས་རིམ་དེ་བཞིན་ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་འབྲེལ་གྱི་དཀའ་རྙོག་སེལ་ཐབས་ཀྱི་གྲོས་མོལ་རིམ་པ་གཉིས་པ་དེ་གནང་བཞིན་པའི་སྐབས་དང་དུས་མཚུངས་བྱུང་ཡོད་ཅིང་། གསང་བའི་ཚོགས་ཆུང་གི་དམངས་གཙོ་ཚོགས་པའི་དབུ་ཁྲིད་ཁྲིམས་བཟོ་བ་ཨེ་ཌམ་ཤིབ་ཀྱིས། རྒྱ་ནག་གིས་ཨ་མི་རི་ཀའི་གསང་ཉུལ་རྐུ་འཁྱེར་གཙོས་པའི་ཆེས་ཉེན་ཁ་ཆེ་བའི་རིགས་ལ་ཧ་ཅང་དོ་ནན་གྱིས་ཞིབ་འཇུག་དགོས་གལ་ཆེ་བ་ཡིན་ལུགས་གསུངས་པ་དང་ཆབས་ཅིག་ཏུ། གཞུང་འཛིན་དང་ཕྱོགས་འགལ་ཚོགས་པ་གཉིས་ཀས་ད་ལམ་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རྒྱ་ནག་གི་ཁ་པར་ལས་ཁང་ZTE་ཞེས་པའི་ཐོག་ཐོག་མར་འབྲེལ་བ་བྱེད་རྒྱུ་ཐག་གཅོད་གནང་ཡང་། དེ་རྗེས་རྒྱ་ནག་གི་གནོན་ཤུགས་འོག་ཚོང་འབྲེལ་བསྐྱར་གསོ་གནང་རྩིས་ཡོད་པ་དེར་མཐའ་གཅིག་ཏུ་འགོག་ཐབས་གནང་རྒྱུར་མོས་མཐུན་བྱུང་ཡོད་པ་དེ། ཨ་མི་རི་ཀའི་ཚོང་དོན་དང་ཁྲིམས་ལུགས་ཚན་པའི་ཚོད་དཔག་ཚོགས་ཆུང་གིས་ཟླ་བ་འདིའི་ནང་ཨ་མི་རི་ཀའི་གྲོས་ཚོགས་ཚང་འཛོམས་སུ་ཕུལ་རྒྱུའི་ཡིག་ཆར་གསལ་གཏན་འཁེལ་ཡོད་པའི་གནས་ཚུལ་འདུག། ཀམ་བོ་ཌི་ཡའི་ཁྲིམས་ཁང་ཞིག་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཀམ་བོ་ཌི་ཡའི་ནང་གི་གསར་འགོད་པ་གཉིས་ལ་སོ་ཉུལ་གྱི་ནག་ཉེས་བཙུགས་ཏེ་བཙོན་འཇུག་བྱས་ནས་ཟླ་བ་དྲུག་འགྲོ་བཞིན་ཡོད་ན་ཡང་། ད་དུང་ཁྲིམས་བཤེར་མ་བྱས་པར་རེས་གཟའ་པ་སངས་ཉིན་སླར་ཡང་བཀག་ཉར་གྱི་དུས་ཚོད་རིང་དུ་བཏང་ཡོད་པ་རེད། གསར་འགོད་པ་ཁོང་གཉིས་ནི་ཕྱི་ཟླ་11་པའི་ནང་འཛིན་བཟུང་བྱས་ཏེ། ཁོང་གཉིས་ཀྱིས་གནས་ཚུལ་ཕྱིའི་རྒྱལ་ཁབ་ལ་མཁོ་སྤྲོད་བྱས་ཏེ། ཀམ་བོ་ཌི་ཡའི་རྒྱལ་ཁབ་ཀྱི་སྲུང་སྐྱོབ་ལ་ཉེན་ཁ་བཟོ་གི་ཡོད་པའི་སྐོར་བཤད་ཡོད་པ་དང་། འོན་ཀྱང་གསར་འགོད་པ་ཁོང་གཉིས་ཀྱིས་ནག་ཉེས་ངོས་ལེན་བྱེད་ཀྱི་མེད་པར་བརྟེན། དེ་རྗེས་ཀམ་བོ་ཌི་ཡའི་ཉེན་རྟོག་པས་ཁོང་གཉིས་ཀྱི་ཀམ་པུ་ཊར་ནང་ནས་ཆགས་སྤྱོད་ཀྱི་འདྲ་པར་རྙེད་སོན་བྱུང་ལུགས་བཤད་དེ། ཆགས་སྤྱོད་སྐོར་བཟོ་སྐྲུན་བྱེད་མཁན་གྱི་ནག་ཉེས་ཡང་བཙུགས་ཡོད་པ་རེད། ཁོང་གཉིས་ཀྱི་ཁྲིམས་རྩོད་པས། གལ་ཏེ་ཁོང་གཉིས་ལ་ཟླ་བ་དྲུག་ནང་ཚུད་ལ་ཁྲིམས་བཤེར་མ་བྱས་ཚེ་གློད་གྲོལ་གཏོང་དགོས་པ་ཁྲིམས་སྲོལ་ནང་གསལ་ཡོད་པའི་སྐོར་གསུངས་ཡོད་ཀྱང་། ཁྲིམས་ཁང་གི་མགྲིན་ཚབ་པས། ཁྲིམས་དཔོན་གྱིས་ཁོང་གཉིས་ལ་བཀག་ཉར་གྱི་དུས་ཚོད་རིང་དུ་གཏོང་དགོས་དོན་ནི། ཞིབ་འཇུག་ཆ་ཚང་བ་གྲུབ་མེད་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། འོན་ཀྱང་སྐྱོན་བརྗོད་བྱེད་མཁན་གྱིས་ཀམ་བོ་ཌི་ཡའི་གཞུང་གི་བྱ་སྤྱོད་དེ་ནི་རང་དབང་ཅན་གྱི་གསར་འགྱུར་ལས་རིགས་ཐོག་ལ་ཚབས་ཆེའི་དྲག་གནོན་བྱས་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཉེ་བའི་ཟླ་བ་འགའ་ཤས་ནས་ཀམ་བོ་ཌི་ཡའི་སྲིད་བློན་ཧུན་སེན་གྱི་གཞུང་དང་ཕྱོགས་གཏོགས་ཁྲིམས་བཟོ་ལྷན་ཚོགས་ཀྱིས་གཞུང་ལ་སྐྱོན་བརྗོད་བྱེད་མཁན་ཐོག་རྡུང་རྡེག་གཏོང་བཞིན་ཡོད་པ། དཔེར་ན། རླུང་འཕྲིན་ཁང་བཅུ་གྲངས་སྒོ་བརྒྱབ་པའི་གནས་ཚུལ་བྱུང་ཡོད་ལ། ཕྱི་ཟླ་9་པའི་ནང་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཀམ་བོ་ཌི་ཡའི་ནང་བཙུགས་པའི་རླུང་འཕྲིན་ལས་ཁུངས་སྒོ་བརྒྱབ་པ་དང་། ཟླ་བ་དེ་གའི་ནང་རང་དབང་ཅན་གྱི་དབྱིན་ཡིག་གསར་ཤོག་ཀམ་བོ་ཌི་ཡའི་ཉིན་རེའི་ཚགས་པར་ཞེས་པ་ཡང་བཙན་དབང་སྒོ་ནས་སྒོ་བརྒྱབ་ཏུ་བཅུག་པའི་གནས་ཚུལ་བྱུང་ཡོད་པ་རེད། ཧོང་ཀོང་རང་བཙན་དོན་གཉེར་བ་གཙོ་གྲས་ཤིག་གིས་གཞུང་ལ་ངོ་རྒོལ་བྱས་པའི་ནག་ཉེས་འོག་ལོ་12་ཙམ་རིང་བཙོན་འཇུག་གི་ཉེས་ཆད་ཕོག་སྲིད་པའི་གནས་ཚུལ་འདུག། རེས་གཟའ་པ་སངས་ཉིན་ཧོང་ཀོང་གི་ཁྲིམས་ཁང་ཞིག་གིས་2016་ལོའི་མཚན་མོ་ཞིག་ལ་ངོ་རྒོལ་སྐབས་ཉེན་སྲུང་མི་སྣ་གཙོ་བོར་བྱས་པའི་ཡུལ་མི་130་ཙམ་རྨས་པའི་དོན་རྐྱེན་སྐུལ་སློང་བྱེད་མཁན་གཙོ་གྲས་ཨེཌ་ཝར་ཌ་ལིའོང་ཡིན་ལུགས་ཉེས་འཛུགས་བྱས་ཡོད་ཀྱང་། དོ་བདག་གིས་ཉེན་སྲུང་བ་དེ་དག་སླེབས་པའི་སྐབས་སུ། སྲང་ལམ་དུ་ལྟོ་ཆས་ཚོང་ཚོར་རོགས་སྐྱོར་བྱས་པ་ཙམ་ལས། ངོ་རྒོལ་སྐུལ་སློང་བྱས་མེད་ལུགས་གསལ་བཤད་བྱས་ཡོད་པ་མ་ཟད། དོ་བདག་གི་ཁྲིམས་རྩོད་པ་ཨེཌ་ཝིན་ཆོའེ་ཡིས། ཨེཌ་ཝར་ཌ་ལིའོང་གིས་སྐབས་དེར་གང་བཤད་པ་དང་གང་བྱས་པ་དེ་ཟིང་འཁྲུག་གི་རྐྱེན་རྩར་གྱུར་མེད་པས། ཉེས་འཛུགས་ཕྱིར་འཐེན་དགོས་ལུགས་བརྗོད་ཡོད་འདུག། བཤེར་དཔང་ལྷན་ཚོགས་ཀྱིས་ཆུ་ཚོད་25་རིང་གྲོས་བསྡུར་གནང་རྗེས། མཐའ་མ་དོ་བདག་གིས་གོང་ཞུས་འཁྲུག་ཟིང་སྐུལ་སློང་བྱས་མེད་པར་ཐག་གཅོད་བྱུང་འདུག་ཀྱང་། དོན་རྐྱེན་གཞན་པ་གཅིག་གི་ཐད་ཐག་གཅོད་མེད་པར་ལུས་ཡོད་འདུག། དེ་སྔོན་ཉེན་ཟོན་དཔོན་རིགས་ཤིག་ལ་རྒོལ་རྡུང་བྱས་པ་དོ་བདག་གིས་ཁས་ལེན་བྱས་ཡོད་ཅིང་། དེའི་བཙོན་དུས་རྒྱས་རྗེས་ལོ་2་ཙམ་ཡིན་པར་འགྲེལ་བརྗོད་བྱས་འདུག། སྐབས་དེར་ཁྲིམས་ཁང་ནང་ཡོད་པའི་མི་50་ཙམ་གྱིས་དགའ་བསུའི་སྐད་འབོད་ཙམ་བརྒྱབ་ཡོད་འདུག། ཉེས་འཛུགས་ཕོག་པ་གཞན་བཞི་ཡོད་པ་ནས་ལོ་15་ལ་ཉེས་ཆད་ཚད་གཞི་ཕོག་ཡོད་པ་དང་། དེ་མིན་གསུམ་གྱི་ཉེས་པ་དག་སེལ་བྱུང་ཡོད་པའི་གནས་ཚུལ་འདུག། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་རྒྱང་སྲིང་ཞུ་གི་ཡིན། བྱང་ཀོ་རི་ཡས་རྡུལ་ཕྲན་གོ་མཚོན་ཚོད་ལྟ་བྱེད་ཡུལ་སྒོ་བརྒྱབ་སར་ལྷོ་ཀོ་རི་ཡའི་གསར་འགོད་པ་རྟོག་ཞིབ་ཏུ་འགྲོ་རྒྱུའི་རེ་བ་བྱེད་བཞིན་པ་ལྟར། ལྷོ་ཀོ་རི་ཡའི་གཞུང་གིས་གསར་འགོད་པ་འགྲོ་མཁན་གྱི་མིང་ཐོ་ཕུལ་བ་དེར་བྱང་ཀོ་རི་ཡས་མོས་མཐུན་བྱེད་ཀྱི་མེད་པའི་སྐོར་ལྷོ་ཀོ་རི་ཡས་གསུངས་ཡོད་པར་བརྟེན། བྱང་ཀོ་རི་ཡའི་ཕྱོགས་ནས་ལྷོ་བྱང་ཀོ་རི་ཡའི་གནས་སྟངས་ཛ་དྲག་ཡོད་པ་དེ་ཞི་འཇམ་བཟོ་རྒྱུའི་ཁས་ལེན་བྱས་པ་དེའི་ཐད་བློ་དོགས་ཡོང་གཞི་ཆགས་ཡོད་པ་རེད། དེ་ཡང་བྱང་ཀོ་རི་ཡས་ཁོང་ཚོའི་རྡུལ་ཕྲན་གོ་མཚོན་ཚོད་ལྟ་བྱེད་ཡུལ་ ཕིང་གི་རི་ཟེར་བའི་ས་ཆ་དེ་གཟའ་འཁོར་རྗེས་མ་སྒོ་བརྒྱབ་རྒྱུའི་ཁས་ལེན་བྱས་པ་ལྟར། སྒོ་བརྒྱབ་པའི་ཉིན་དཔང་པོར་ལྷོ་ཀོ་རི་ཡའི་གསར་འགོད་པ་དང་ཕྱི་རྒྱལ་གསར་འགོད་པ་ཉུང་ཤས་ཤིག་མ་གཏོགས་གདན་ཞུ་བྱས་མེད་པ་མ་ཟད། བྱང་ཀོ་རི་ཡའི་ལྷན་དུ་འབྲེལ་ལམ་གྱི་ཐུགས་འགན་བཞེས་མཁན་གྱི་ལྷོ་ཀོ་རི་ཡའི་བློན་ཆེན་གྱིས། བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་ཚོད་ལྟ་བྱེད་ཡུལ་སྒོ་བརྒྱབ་སར་འགྲོ་མཁན་གྱི་ལྷོ་ཀོ་རི་ཡའི་གསར་འགོད་པའི་ཐོ་གཞུང་བྱང་ཀོ་རི་ཡར་ཕུལ་ཡོད་པ་དེར་བྱང་ཀོ་རི་ཡས་མོས་མཐུན་བྱེད་ཀྱི་མེད་པའི་སྐོར་རེས་གཟའ་པ་སངས་ཉིན་གསུངས་ཡོད་པའི་ཁར། ཉིན་དེའི་སྔོན་ཏེ་རེས་གཟའ་ལྷག་པའི་ཉིན་བྱང་ཀོ་རི་ཡས་གལ་ཏེ་ཨ་མི་རི་ཀས་བྱང་ཀོ་རི་ཡ་ཕྱོགས་གཅིག་ཁོ་ནའི་རྡུལ་ཕྲན་གོ་མཚོན་གྱི་ལས་གྲྭ་མེད་པ་བཟོ་དགོས་པའི་ཐག་བཀག་བཏང་ན། བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇུང་ཨུན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་རྣམ་གཉིས་སིང་ག་པུར་ནང་མཇལ་འཕྲད་གནང་རྒྱུའི་སྔོན་གྱི་འཆར་གཞིར་འགྱུར་བ་འགྲོ་སྲིད་པ་དང་། དེ་ནི་བྱང་ཀོ་རི་ཡའི་དབུ་ཁྲིད་སིང་ག་པུར་ནང་ཕེབས་མི་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། ད་དུང་རེས་གཟའ་ཕུར་བུའི་ཉིན་བྱང་ཀོ་རི་ཡའི་ཕྱོགས་ཀྱིས་ལྷོ་ཀོ་རི་ཡ་དང་གྲོས་མོལ་གནང་མཁན་གྱི་འགོ་འཛིན་ནས། ལྷོ་ཀོ་རི་ཡ་ནི་རྨོངས་པ་ཅན་དང་གོམས་པའི་སྤྱོད་མཁན་ཞིག་ཡིན་ལུགས་དང་། ཨ་རི་དང་ལྷོ་ཀོ་རི་ཡ་ཟུང་འབྲེལ་གྱི་གནམ་དམག་གི་དམག་རྩལ་སྦྱོང་བརྡར་ལས་གཞི་ལ་ཡང་མཐའ་གཅིག་ཏུ་ངོ་རྒོལ་བྱེད་པ་མ་ཟད། ལྷོ་ཀོ་རི་ཡ་དང་ལྷན་དུ་གྲོས་མོལ་ཡོངས་རྫོགས་མཚམས་འཇོག་བྱ་རྒྱུའི་འཇིགས་སྐུལ་ཡང་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་གིས། གཞུང་འཛིན་རྒྱ་གར་མི་དམངས་ཚོགས་པ་སྟེ་BJP་ཡིས་ལྷོ་ཕྱོགས་ཀར་ནཱ་ཊ་ཀའི་མངའ་སྡེའི་གཞུང་འཛིན་གསར་པ་ཐུབ་མེད་ཡིད་ཆེས་ཡོད་མེད་གྲོས་ཚོགས་ནང་མང་མོས་ཀྱི་ལམ་ཐག་གཅོད་དགོས་པའི་བཀོད་ཁྱབ་བཏང་ཡོད་པའི་གནས་ཚུལ་འདུག་ད་ལམ་མངའ་སྡེའི་འོས་བསྡུའི་སྐབས་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གི་གཞུང་འཛིན་BJP་ཚོགས་པར་ས་གནས་གྲོས་ཚོགས་ཀྱི་ཞབས་སྟེགས་224་ཡོད་པ་ནས་104་ཐོབ་ཆེད་གཞུང་འཛིན་གནང་རྒྱུའི་མང་མོས་ཐོབ་མེད་ཀྱང་། མངའ་སྡེའི་རྫོང་དཔོན་གྱིས་ཚོགས་པ་དེར་གཞུང་འཛིན་གནང་རྒྱུའི་གོ་སྐབས་ཐོག་མ་དེ་གནང་བ་དེས། རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་ནང་ཆབ་སྲིད་ཀྱི་རྩོད་གླེང་ཆེན་པོ་ཞིག་ལངས་ཡོད་འདུག་ཀོང་རེས་ཚོགས་པར་དེ་སྔོན་ཞབས་སྟེགས་122་ཡོད་ཀྱང་ད་ཆ་78་ལས་ཐོབ་མེད་ཀྱང་། མངའ་སྡེའི་ཚོགས་པ་གཞན་ཚོ་དང་མཉམ་འབྲེལ་གྱིས་བསྡོམས་ཞབས་སྟེགས་115་ཡོད་སྐབས་གཞུང་འཛིན་གནང་རྒྱུའི་གོ་སྐབས་ཀྱི་ལུགས་ནན་བརྗོད་གནང་བཞིན་ཡོད་འདུག་དེར་བརྟེན་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་གིས་མངའ་སྡེའི་གྲོས་ཚོགས་ནང་སྲིད་བློན་མོ་དིས་རྒྱ་གར་མི་དམངས་ཚོགས་པར་གཞུང་འཛིན་གནང་རྒྱུར་ཡིད་ཆེས་ཡོད་མེད་རེས་གཟའ་སྤེན་པའི་ཉིན་རྒྱབ་ཆུ་ཚོད་4་པ་ནང་ཚུད་ཐག་གཅོད་དགོས་པའི་བཀོད་ཁྱབ་གནང་ཡོད་འདུག་ཆེས་མཐོའི་ཁྲིམས་ཁང་གིས་རེས་གཟའ་ཕུར་བུའི་ཐོ་རེངས་ཀོང་རེས་ཚོགས་པར་གཞུང་འཛིན་གནང་རྒྱུར་བཀའ་འཁྲོལ་མ་གནང་བ་དེ་མ་ཐག་ཏུ་BJP་ཚོགས་པས་BS་ཡེ་དུ་རག་པ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་དམ་འབུལ་ཞུས་ཡོད་འདུག་ད་ཆ་ཁོང་གིས་གྲོས་ཚོགས་ནང་ཡིད་ཆེས་ཡོད་མེད་ཐག་གཅོད་དེ་རེས་གཟའ་ཟླ་བ་བར་ཕྱིར་འགྱངས་དགོས་པའི་རེ་འདུན་ཞུས་གནང་བ་དང་ཆབས་ཅིག་ཏུ། མཐའ་དོན་ཁོང་གི་ཚོགས་པར་མང་མོས་རྒྱལ་ཁ་ཐོབ་ཀྱི་རེད་ཅེས་གསར་འགོད་པར་འགྲེལ་བརྗོད་གནང་ཡོད་འདུག་ཕྱོགས་འགལ་མཉམ་འབྲེལ་གཞུང་འཛིན་གྱི་སྤྱི་ཁྱབ་བློན་ཆེན་འོས་མི་ཇན་ཏ་དལ་ཏེ་མི་དམངས་ཚོགས་པའི་དབུ་ཁྲིད་HD་ཀུ་མ་ར་སོ་མི་ཡིས་BJP་ཡི་ཚོགས་པས་ཁོང་གི་ཚོགས་པའི་ཁྲིམས་བཟོ་བ་མི་རེ་ངོ་རེར་ཨ་མི་རི་ཀའི་ཌོ་ལར་ས་ཡ་5་ཙམ་ལྐོག་རྔན་སྤྲད་རྒྱུའི་ཁས་ལེན་བྱས་ཡོད་ལུགས་ཉེས་འཛུགས་དང་། དེ་འདྲའི་དཀའ་རྙོག་གཡོལ་ཐབས་ཆེད་དུ་ཚོགས་པ་ཁག་གི་ཁྲིམས་བཟོ་བ་རྣམས་མགྲོན་ཁང་ཆེ་ཁག་ཏུ་མགྲོན་འབོད་ཀྱིས་ལྐོག་ཇུས་ནས་མ་བརྩི་བའི་ཐབས་ཤེས་ཡོད་རྩིས་སྤྲོད་གནང་གི་ཡོད་པའི་གནས་ཚུལ་འདུག་ཨ་མི་རི་ཀའི་རོགས་སྐྱོར་འགན་འཛིན་ནས་ཨ་མི་རི་ཀས་མ་ཡན་མར་རམ་འབར་མའི་ནང་རོགས་རམ་གྱི་ལས་དོན་དང་གལ་ཆེའི་འཛུགས་སྐྲུན་ཡར་རྒྱས་ཀྱི་ཐོག་ལ་ཕྱག་ལས་གནང་གི་ཡོད་པའི་སྐོར་གསུངས་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་རྒྱལ་སྤྱིའི་ཡར་རྒྱས་ལས་ཁང་གི་འགོ་འཛིན་སྐུ་ཞབས་མཱག་གྷི་རིན་མཆོག་བང་ལ་དེ་ཤིའི་རྒྱལ་ས་དྷ་ཀ་དང་ད་དུང་བང་ལ་དེ་ཤི་ནང་འབར་མ་ནས་ཉེན་གཡོལ་དུ་སླེབས་པའི་རོ་ཧིན་ཇ་ཁ་ཆེ་སྐྱབས་བཅོལ་བ་གནས་སྡོད་བྱེད་ཡུལ་དུ་གཟིགས་ཞིབ་ཏུ་ཕེབས་པའི་རྗེས་འབར་མའི་ནང་ཉིན་གསུམ་གྱི་འཚམས་འདྲིར་ཕེབས་ཡོད་པ་རེད། ཁོང་གིས་འབར་མའི་དབུ་ཁྲིད་ལྕམ་ཨང་སན་སུ་ཅི་མཆོག་ལྷན་དུ་རྒྱལ་སའི་ནང་མཇལ་འཕྲད་གྲུབ་པའི་རྗེས་གྲོང་ཁྱེར་ཡན་ཀོན་དུ་ཕེབས་ཏེ། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཁྲོམ་གྱིས་ཨ་མི་རི་ཀ་ཨང་དང་པོ་ཞེས་པའི་སྲིད་བྱུས་དང་། ཁོང་གིས་ཨེ་ཤི་ཡའི་རྒྱལ་ཁབ་ཁག་ཅིག་ལ་འཛིན་པའི་ལངས་ཕྱོགས་དེ་དག་ཐོག་ལ་ཨེ་ཤི་ཡའི་རྒྱལ་ཁབ་ཀྱི་དབུ་ཁྲིད་ཁག་ཅིག་བློ་དོགས་གནང་གི་ཡོད་པ་དང་། ལྷག་དོན་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་ཨ་མི་རི་ཀའི་ལས་ཀ་སླར་གསོ་དང་སྲུང་སྐྱོབ་བྱ་རྒྱུའི་མིང་ཐོག་ནས་ཨོ་སི་ཀྲེ་ལི་ཡ་དང་བྷུ་ནའི། ཁེ་ན་ཌ། ཅི་ལི། འཇར་པན། མ་ལེ་ཤི་ཡ། མེག་སི་ཀོ། ནིའུ་ཛི་ལན། པེ་རུ། སིང་ག་པུར། ཝེ་ནམ། ཨ་རི་བཅས་ཀྱི་ཚོང་འབྲེལ་མཐུན་གྲོས་ནས་ཨ་རིས་2016་ལོར་ཕྱིར་འཐེན་བྱས་པའི་རྗེས་དམིགས་བསལ་གྱི་བློ་དོགས་བྱུང་ཡོད་ཀྱང་། ཨ་མི་རི་ཀའི་ལས་དོན་གང་ཞིག་བྱེད་བཞིན་པ་དེར་ཁོང་གིས་ཡིད་ཆེས་ཡོད་ཅེས་དང་། ད་དུང་ཁོང་གིས་ཨ་མི་རི་ཀས་འབར་མའི་ནང་རོགས་རམ་ལས་དོན་སྤེལ་བཞིན་པ་མ་ཟད། ཡར་རྒྱས་ཀྱི་གཞི་ཡུལ་གལ་ཆེའི་ནང་ཨ་མི་རི་ཀ་འབྲེལ་བ་ཡོད་པ་དང་། ཨ་མི་རི་ཀའི་ངོས་ནས་འབར་མའི་ནང་དེ་ལས་མང་བ་རོགས་རམ་བྱ་འདོད་ཡོད་པ་དང་། དེ་ཡང་ལས་ཀ་ཡག་པོ་བྱ་འདོད་ཡོད་ལ། དེ་བས་ལས་ཀ་ཆེན་པོ་བྱ་འདོད་ཡོད་པའི་སྐོར་གསུངས་ཡོད་པ་རེད། ད་དུང་སྐུ་ཞབས་གྷི་རིན་མཆོག་གིས་རེས་གཟའ་ཕུར་བུའི་ཉིན་བང་ལ་དེ་ཤི་ནང་གསར་འགོད་པར་ཨ་མི་རི་ཀས་འབར་མའི་ནང་གི་རོ་ཧིན་ཇ་ཁ་ཆེ་དང་ཉམས་ཆག་འགྲོ་ལ་ཉེ་བའི་འབར་མའི་མི་འབོར། དེ་བཞིན་བང་ལ་དེ་ཤི་བཅས་ལ་ཨ་རིའི་སྒོར་མོ་ས་ཡ་44་འཕར་སྣོན་རོགས་རམ་གནང་རྒྱུ་ཡིན་པའི་སྐོར་སོགས་གསུངས་ཡོད་པའི་གནས་ཚུལ་འདུག། ཡང་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་གངས་རུད་ཤུགས་ཆེ་རྒྱག་སའི་གནས་ཚང་ཞེས་པའི་གྲོང་ཁྱེར་གྱི་མི་མང་ཚོས་ཉེན་ཁ་མེད་པའི་ས་ཁུལ་དུ་གནས་སྤོས་དགོས་པའི་ཞུ་འབུལ་གནང་གི་ཡོད་པའི་གནས་ཚུལ་འདུག་འདི་ཚེས་18་ཉིན་མངའ་སྡེའི་རྒྱལ་ས་སིམ་ལ་ནས་རྒྱ་གར་གྱི་ཉིན་རེའི་གསར་ཤོག་The Hindustan Times ཞེས་པའི་གནས་ཚུལ་སྤེལ་བར་གཞིགས་ན། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཀི་ནོར་རྫོང་ཁོངས་ཀྱི་པུ་ས་གནས་ཀྱི་གནས་ཚང་གྲོང་གསེབ་དེ་ནི་གངས་རུད་རྒྱག་ཡུལ་གྱི་ས་ཆ་ཞིག་ཡིན་པ་དང་། དེ་སྔ་ལོ་གྲངས་བཅུ་ཕྲག་མང་པོའི་རིང་ལ་གངས་རུད་ཀྱིས་ཞིང་ཁའི་སྟོན་ཐོག་རྣམས་རྩ་མེད་བཏང་བ་དང་། གཞུང་ལམ་ལྟེ་བ་དང་མཐུད་པའི་ལམ་ཁ་དེ་དག་ཀྱང་རྩ་མེད་བཏང་ཡོད་པ་སོགས་གནོད་སྐྱོན་ཆེན་པོ་བྱུང་ཡོད་སྐོར་བསྟན། དེ་བཞིན་གྲོང་གསེབ་དེའི་འགན་འཛིན་ཨ་ཤོག་ནེ་གི་ཡིས་གསར་འགོད་པར་འགྲེལ་བརྗོད་བྱས་ཡོད་འདུག་གྲོང་གསེབ་དེའི་མི་མང་རྣམས་ཀྱིས་མངའ་སྡེ་གཞུང་ལ་ཁོང་རྣམས་གངས་རུད་ཀྱི་ཉེན་ཚབས་ཆུང་བའི་ས་དམའ་ས་དང་གཞུང་ལམ་དང་ཐག་ཉེ་བའི་ས་གནས་ཧ་རིང་ག་པ་ཞེས་པའི་ས་གནས་སུ་སྤོས་ཆོག་པའི་ཆོག་མཆན་ཞུ་དགོས་པའི་རེ་འདུན་བཏོན་འདུག་ཀྱང་། ས་གནས་ཀྱི་རྫོང་དཔོན་གཞོན་པ་ཤི་བ་མོ་ཧན་སེ་ནི་ཡིས་ས་གནས་འཛིན་སྐྱོང་དཔོན་རིགས་ཚོའི་དཔྱ་ཁྲལ་དང་མངའ་སྡེའི་གནམ་གཤིས་སྡེ་ཚན་ལ་གྲོང་ཚོ་དེའི་གངས་རུད་ཀྱི་གནས་སྟངས་སྐོར་སྙན་ཐོ་ཞིབ་ཕྲ་བཏོན་དགོས་པའི་རྗེས་སུ་གཞུང་གིས་ས་ཆ་སྤྲད་མིན་ཐག་གཅོད་གནང་གི་ཡིན་སྐོར་བཅས་འགྲེལ་བརྗོད་གནང་འདུག་གྲོང་ཚོ་དེའི་ནང་ཁྱིམ་ཚང་154་དང་མི་འབོར་620་ལས་ཡོད་པ་དེ་དག་ནི་མང་ཆེ་བ་ནང་པ་ཤ་སྟག་ཡིན་པ་དང་། ས་ཁུལ་དེར་བླ་བྲང་དང་ཟློས་གར་གནས་མཇལ་བཅས་དགོན་པ་གསུམ་ཡོད་འདུག་གྲོང་ཚོ་དེ་ལ་དགུན་དུས་སུ་གངས་ཕི་ཊི་5་ནས་8་བར་བབས་ཀྱི་ཡོད་པ་དང་། དེ་སྔ་ལོ་གསུམ་རིང་གངས་རུད་ཀྱིས་ང་ཚོའི་སྟོན་ཐོག་དང་ཤིང་ཏོག་གི་ལྡུམ་ར་སོགས་རྩ་མེད་བཏང་ཡོད་སྐོར་གྲོང་གསེབ་པ་ཝི་ནལ་དི་བི་ཡིས་གསར་འགོད་པར་འགྲེལ་བརྗོད་བྱས་འདུག། མཚམས་འདིར་བོད་ནང་གི་བརྒྱུད་ལམ་ཐོག་ཐོན་པའི་གནས་ཚུལ་དང་འབྲེལ་བའི་སྐོར་ཞིག་ཞུ་གི་ཡིན། ཟླ་5་པའི་ཚེས་16་ཉིན་མི་དམངས་དྲ་བ་བོད་ལྗོངས་དྲ་འཕྲིན་ཞེས་པའི་ཐོག་མངའ་རིས་ཀྱི་མཉམ་འབྲེལ་གློག་དྲའི་རྩད་ཞིབ་ཐིག་ལེའི་ལས་གྲྭའི་སྐོར་དང་དེ་མིན་གྱི་གནས་ཚུལ་ཞིག་ཞུ་རྒྱུར། མངའ་རིས་དང་བོད་དབུས་གློག་དྲའི་མཉམ་འབྲེལ་ལས་གྲྭ་དེ་ནི་བོད་ལྗོངས་ཀྱི་ལྔ་ཚན་13་པའི་གཙོ་གནད་འཛུགས་སྐྲུན་གྱི་རྣམ་གྲངས་ཤིག་ཡིན་པ་རེད། མངའ་རིས་དང་བོད་དབུས་མཉམ་འབྲེལ་གློག་དྲའི་ལས་གྲྭའི་བརྒྱུད་ལམ་ལ་ཆ་སྙོམས་མཐོ་ཚད་རྒྱ་མཚོའི་ངོས་ནས་མི་ཊར་4300་ཡན་ཡིན་པ་དང་། མཐོ་ཤོས་ལ་མི་ཊར་5000་ཟིན་གྱི་ཡོད་པ་རེད། ཐེངས་འདིའི་རྩད་ཞིབ་ཐིག་ལེན་གྱི་ལས་ཀ་འདི་བཞིན་བོད་ལྗོངས་གཞིས་ཀ་རྩེ་གྲོང་ཁྱེར་གྱི་དིང་རི་རྫོང་དང་སྐྱིད་རོང་རྫོང་། ས་དགའ་རྫོང་། གྲོང་པ་རྫོང་། དེ་བཞིན་མངའ་རིས་ས་ཁུལ་གྱི་སྤུ་ཧྲེང་རྫོང་། སྒར་རྫོང་བཅས་ཁྱོན་ལམ་ཚད་མི་ཊར་ས་ཡ་1400000་ཙམ་ཡོད་ལུགས་བཀོད་འདུག། གནས་ཚུལ་གཞན་ཞིག་ནི། ལྷ་ས་གྲོང་ཁྱེར་འགྲིམ་འགྲུལ་ཉེན་རྟོག་པས་མོ་ཊའི་ཁ་ལོ་བ་དང་མོ་ཊར་སྡོད་མཁན་ལ་ཉེན་སྲུང་ཐག་པ་བཏགས་ཡོད་མེད་ལ་བརྟག་ཞིབ་ནན་པོ་བྱེད་ཀྱི་ཡོད་པའི་སྐོར་བཀོད་འདུག་པ་འདི་ནང་། ཉེ་དུས་འགྲིམ་འགྲུལ་ཉེན་རྟོག་པས་མོ་ཊ་གཏོང་མཁན་ཞིག་གིས་ཉེན་སྲུང་ཐག་པ་མ་བརྒྱབ་པའི་རྐྱེན་ལས་ཉེས་ཆད་སྒོར་200་བརྒྱབ་ཡོད་ཅིང་། དེ་སྔ་མོ་ཊའི་ཁ་ལོ་བ་སོགས་ཀྱིས་ཉེན་སྲུང་ཐག་པ་མ་བརྒྱབ་པའི་རྐྱེན་ལས་མོ་ཊ་བརྡབ་སྐྱོན་བྱུང་དུས་ཤི་རྨས་བྱུང་ཚུལ་དཔེ་མཚོན་མང་པོ་བྱུང་སྐོར་དང་། གལ་སྲིད་མོ་ཊའི་ཉེན་སྲུང་ཐག་པ་བརྒྱབ་ཡོད་ན། མོ་ཊ་བརྡབ་སྐྱོན་རིགས་བྱུང་ན་མི་ཤི་རྐྱེན་བརྒྱ་ཆ་50་ཉུང་རུ་འགྲོ་བ་དང་། ཟུར་ངོས་ནས་བརྡབ་སྐྱོན་བྱུང་ན་བརྒྱ་ཆ་44་ཉུང་རུ་འགྲོ་བ། མོ་ཊ་ཨ་ལོག་ཐེབས་པའི་གནས་ཚུལ་བྱུང་ན་བརྒྱ་ཆ་80་ཙམ་ཤི་རྨས་ཉུང་རུ་འགྲོ་བ་སོགས་ལྷ་སའི་ནང་མོ་ཊའི་ཉེན་སྲུང་ཐག་པས་བདེ་འཇགས་ལ་ཕན་ཐོགས་ཇི་ཡོད་སྐོར་བཀོད་འདུག། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་བའི་སྐོར་བློ་བྷེ་ལགས་ཀྱིས་བཏང་གནང་པའི་གནས་ཚུལ་ཞིག་གསན་རོགས་གནང་། རྒྱལ་སྤྱིའི་སྟེང་སྙན་གྲགས་ཆེ་བའི་ཧྥེ་ཧྥ་རྐང་རྩེད་སྤོ་ལོའི་འགྲན་ཚོགས་སུ་ཞུགས་མི་ཐུབ་མཁན་གྱི་གྲས། འཛམ་གླིང་ཡུལ་གྲུ་གང་ས་གི་རྩོད་རྙོག་ཅན་གྱི་ས་ཁུལ་གཞུང་འབྲེལ་གྱིས་ངོས་ལེན་མེད་པ་དང་། སྐྱབས་བཅོལ་བ་དང་རྒྱལ་ཁབ་མེད་པའི་མི་རིགས་ཀྱི་གྲས་དང་གྲངས་ཉུང་མི་རིགས་ཁག་སོགས་ཀྱི་ཆེད། རྒྱལ་སྤྱིའི་ཐོག་ཁོ་ནེ་ཧྥ་རྐང་རྩེད་སྤོ་ལོའི་འགྲན་ཚོགས་བཙུགས་ཏེ། ལོ་གཉིས་རེའི་མཚམས་སུ་ཐེངས་རེར་ཁོ་ནེ་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་རེ་གནང་གི་ཡོད་པས། རིང་མིན་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནང་འཚོགས་འཆར་གྱི་ཁོ་ནེ་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་། བཙན་བྱོལ་ནང་གི་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ཀྱང་མཉམ་ཞུགས་གནང་གི་ཡོད་པས། རྩེད་འགྲན་པ་ཚོས་སྤྱི་ཚེས་18་ཉི་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་དང་གསར་འགོད་ལྷན་ཚོགས་བཅས་གནང་ཡོད་ཅིང་། ༸གོང་ས་མཆོག་ནས་རྩེད་འགྲན་པ་ཚོ་ས་ཆ་གང་དུ་སོང་ན་ཡང་། བོད་མིའི་རིག་གཞུང་གོམས་གཤིས་དེ་མ་བརྗེད་པ་གནང་དགོས་པ་གི་སྐོར་བཀའ་ཕེབས་སོང་། ཧ་ལས་པ་བྱས་ཤག་དེ་ཚན་རིག་དང་མཐུན་པ། དེ་འདྲ་ཅིག་ཐོག་ནས་ཨ་ནི་བྱམས་བརྩེ་ཅན་གྱི་ད་སྤྱི་ཚོགས་བཟོ་ཡ། བྱམས་བརྩེ་ཅན་གྱི་མི་གཅིག་བཟོས་ནས་དེའི་འདུག་སེ་ཐོག་དེ་བའི་སྤྱི་ཚོགས་དེ་ནི་བྱམས་བརྩེ་ལྡན་པའི་སྤྱི་ཚོགས་བཟོ་ཡ་དེ་ད་ཞེ་པོ་ཞིག་རེད་ཤག་རེད་བ། ཁྱེད་རང་ཚོ་དེ་ག་ད་བོད་པའི་རིག་གཞུང་གོམས་གཤིས་དེ་འཁྱེར་བྱས་ས་ཆ་ག་པར་སླེབས་པ་ཡིན་ནའི་འདི་མ་བརྗེད་པ་བྱས་ཨ། ཉི་མའི་གུང་ལ་རྩེད་མོ་རྩེ། དགོང་དག་ཨ་རག་བཏུང་ཨ་ནི་རྒྱག་རེས་རྒྱག་མ་སྡོད་ཨ། ཡང་ཉིན་གུང་རྒྱབ་པའི་བཀའ་ཤག་ཏུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཀྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་སྐབས། རྒྱལ་སྤྱིའི་ཐོག་གི་སྡིངས་ཆ་གལ་ཆེན་དེ་འདྲ་ལ་བཙན་བྱོལ་བོད་མིའི་སྐུ་ཚབ་མཉམ་ཞུགས་ཐུབ་པར། རྩེད་འགྲན་པ་ཚོས་ཧ་ཅང་གི་དགའ་སྤོབས་ཆེན་པོ་གནང་གི་ཡོད་པ་རེད་འདུག་དེའི་སྐོར་རྩེད་རིགས་ཚོགས་ཆུང་གི་ཚོགས་གཙོ་པ་སངས་ལགས་ཀྱིས་ངོ་སྤྲོད་གནང་རྒྱུར། ང་ཚོ་ད་རེས་བོད་པའི་གི་མི་རིགས་རེད། ང་ཚོ་བོད་པ་བཙན་བྱོལ་བ་ཆ་ནས་ད་ལོ་སྟོང་ནང་དུ་འགྲོ་གི་ཡོད་དེ། ཡིན་ན་འདི་ནང་ལོགས་ལ་ད་ད་ལྟ་ད་ལོ་ང་ཚོ་ཁོ་ནི་ཕ་ཝོལ་ཀབ་བྱས་རྗེས་འཛམ་གླིང་ནང་ལ་ད་ཕི་ཕ་ཁོངས་ལ་མ་ཚུད་པའི་གི་རྒྱལ་ཁབ་ད་རང་བཙན་མེད་པ་རྒྱལ་ཁབ་མང་པོ་ཞིག་ཡོད་དེ། དེའི་ཁོངས་སུ་གཏོགས་པའི་གི་དེ་ཚོ་ལ་ད་ད་ལྟ་རྩེད་འགྲན་པའི་ཐོག་ནས་སྡིངས་ཆ་ཚད་མཐོ་ཤོས་ཅིག་ཆགས་ཀྱི་ཡོད་སོང་ཙང་། འདི་ང་རང་ཚོ་བོད་པ་ཚོ་ལ་ཅིག་ཁ་སོ་རེ་སྤོབས་པ་ཡོད་པ་ཅིག་དང་། ཅིག་སོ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 ་གི་ཅིག་ཁ་ལོ་ད་ཅིག་དེ་འདྲའི་ཅིག་ཡོད་པའི་གི་ཅིག་རྣམ་པ་དང་ཚོར་བ་ཤུགས་ཆེན་པོ་ཞིག་ངོས་ནས་ད་རེས་ང་ཚོ་པི་རེ་སི་ཀོན་ཕ་རེན་སི་ཚུགས་པ་རེད། ད་དེ་འདྲ། བོད་མིའི་སྒྲིག་འཛུགས་ཀྱིས་གནམ་ལྷ་སོགས་སུ་ཧིན་སྒོར་འབུམ་15་གནང་བར་ཐུགས་རྗེ་ལེགས་གསོལ་བཅས་གནང་ཡོད་པ་རེད། རྒྱལ་སྤྱིའི་སྡིངས་ཆ་ལ་རྐང་རྩེད་སྤོ་ལོ་རྩེད་ཐུབ་པ་དེ་ཆབ་སྲིད་ཀྱི་ཐོག་ནས་ཀྱང་བྱས་རྗེས་དང་གྲུབ་འབྲས་ཆེན་པོ་ལ་ཡང་མཐོང་གི་ཡོད་འདུག་དེ་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་འགྲེལ་བརྗོད་གནང་རྒྱུར། ད་ལན་ང་ཚོ་ད་རྐང་རྩེད་སྤོ་ལོ་རྩེད་མཁན་ཁོ་རང་ཚོ་ཡིན་པ་ཡིན་ནའི་ཡང་ད་ལན་གཞི་རྩའི་ད་རྩེད་མོ་རྩེ་ག་ཐེ་གོ་རེད། རྐང་རྩེད་སྤོ་ལོ་སྐྱོན་ག་ཐེ་གོ་རེད་དེ། ཆབ་སྲིད་ཐོག་ནས་ཡིན་ནའི་ཡང་དངོས་གནས་བྱས་རྗེས་ཅིག་དང་གྲུབ་འབྲས་ཆེན་པོ་ཅིག་རེད་བསམ་གྱི་འདུག་གང་ཟེར་ཁོ་རང་ཚོ་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཚབ་བྱས་བྱས་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཨ་ནི་རྩེད་རིགས་རུ་ཁག་ཁག་38་ནང་ལ་ང་ཚོ་ཚུད་ཐུབ་པ་ཙམ་གྱིས་བྱས་རྗེས་ཆེན་པོ་ཞིག་རེད། དེ་སོང་ཙང་ངས་ཡང་འགན་འཛིན་པ་སངས་ལགས་རེད། ད་ལྟ་ཚོར་ཤུགས་ཆེན་པོ་ཞེ་པོ་གསུང་གི་འདུག་བ། ད་ལོའི་ཁོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ། སྤྱི་ལོ་2018་ཟླ་བ་5་པའི་ཚེས་པ་31་ནས་ཟླ་བ་6་པ་གི་ཚེས་པ་10་གི་བར། དབྱིན་ཇིའི་རྒྱལ་ས་ལོན་ཌོན་དང་དེའི་ཉེ་འཁོར་དུ་འཚོགས་ཀྱི་ཡོད་ཅིང་། ད་ལོའི་རྩེད་འགྲན་ལ་རུ་ཁག་16་ལྷན་ཞུགས་དང་སྦ་ར་ཝ་ནས་སྦྱིན་བདག་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། གསར་འགྱུར་དང་འབྲེལ་བའི་ལས་རིམ་དང་པོའི་ནང་། འདི་ལོ་ཕྱི་ཟླ་དང་པོ་ནས་བཟུང་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་ཡོད་པའི་རྒྱ་ནག་གི་གཞུང་ཚབ་ཀྱི་མདུན་དུ་ཡང་ཡང་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་སངས་རྒྱས་སྐྱབས་ལགས་ཀྱིས་འདི་ཚེས་17་ཉིན་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་དགོས་པའི་དགོས་འདུན་བཏོན་ནས་ཟས་བཅད་ཀྱི་ངོ་རྒོལ་ལས་འགུལ་སྤེལ་བའི་སྐོར་ཚེ་དབང་དངོས་གྲུབ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གསན་གནང་གི་རེད། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་བཞུགས་མཁན་བོད་རིགས་གཞོན་སྐྱེས་སངས་རྒྱས་སྐྱབས་ལགས་ཀྱིས། 2018་ལོའི་ཕྱི་ཟླ་དང་པོ་ནས་བཟུང་ད་བར། རེས་གཟའ་ལྷག་པ་ནམ་ཡིན་ལ་གྲོང་ཁྱེར་ཊོ་རོན་ཊོའི་ནང་ཡོད་པའི་རྒྱ་ནག་གཞུང་ཚབ་ལས་ཁུངས་མདུན་དུ་བོད་ནང་གི་བོད་མི་ཚོ་ལ་རང་དབང་སྤྲོད་དགོས་པ་དང་། ཆབ་སྲིད་ཀྱི་བཙོན་པ་ཚང་མ་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ནས། ལག་ཏུ་བོད་དང་ཁེ་ན་ཌའི་རྒྱལ་དར་འཁྱེར་བཞིན་ངོ་རྒོལ་གྱི་ལས་འགུལ་སྤེལ་མུས་ཡིན་འདུག་སངས་རྒྱས་སྐྱབས་ལགས་ཀྱིས་ཕྱི་ཟླ་5་པའི་ཚེས་17་ཉིན་ཡང་ལག་ཏུ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུ་པར་འཁྱེར་ནས་རྒྱ་ནག་གཞུང་ཚབ་མདུན། པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ནས་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་འདུག་ལ། ཁོང་གིས་ལས་འགུལ་དེ་སྤེལ་དགོས་དོན་གྱི་སྐོར་ལ་ཁོ་རང་གི་ངོ་དེབ་ནང་ལ་འགྲེལ་བརྗོད་འདི་འདྲ་གནང་འདུག་ཨོ་དེ་འདྲ་ཟེར་དུས་ངས་དེ་རིང་འདི་ལ་ནི་ད་པཎ་ཆེན་རིན་པོ་ཆེ་རྒྱ་ནག་གི་བཙོན་ལ་བཅུག་ནས་ལོ་ངོ་23་འགྲོ་ཚར་རེད། དེ་འདྲ་ཟེར་དུས་ནི་ཨ་ནི་པཎ་ཆེན་རིན་པོ་ཆེ་ངེས་པར་དུ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། ཨ་ནི་པཎ་ཆེན་རིན་པོ་ཆེ་ད་འཛམ་གླིང་གི་ཆབ་སྲིད་བཙོན་པ་པོ་ཨ་ནི་ད་ཆུང་ཤོས་དེ་ལ་ཆགས་ཡོད་རེད། དེ་འདྲ་ཟེར་དུས་ནི། དེ་བཞིན་སངས་རྒྱས་སྐྱབས་ལགས་ཀྱིས། རང་དབང་ལུང་པའི་ནང་དུ་ཡོད་པའི་བོད་མི་ཚོས། སྒེར་སོ་སོའི་ངོས་ནས་བོད་ནང་གི་བོད་མི་ཚོའི་དཀའ་སྡུག་ལ་བསམ་ཤེས་ཀྱིས། བོད་དོན་ལས་འགུལ་སྤེལ་དགོས་པའི་འབོད་སྐུལ་ཞུས་པའི་ཐོག་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གང་མགྱོགས་ཕེབས་ཐུབ་པ་དང་། བོད་ལ་མྱུར་དུ་རང་དབང་དགོས་པའི་སྐོར་འདི་ལྟར་གསུངས་གནང་བཞག་བོད་ལ་ཨ་ནི་གང་མགྱོགས་མགྱོགས་རྒྱལ་བ་རིན་པོ་ཆེ་ཨ་ནི་བོད་ལ་ཨ་ནི་ཕེབས་ཐུབ་ཡག་གི་ཨ་ནི་ཕེབས་དགོས་ཀྱི་ཡོད། ཨ་ནི་དེ་ལ་ཨ་ནི་ང་ཚོ་རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་ང་ཚོ་དབུ་མའི་ལམ་སྒང་ལ་སྐད་ཆ་བཤད་ཀྱང་ན་རྒྱལ་བ་རིན་པོ་ཆེ་ཨ་ནི་བོད་ལ་ཨ་ནི་ཕེབས་ཐུབ་དགོས་ཡོད། དེ་མ་ཡིན་པའི་ང་ཚོ་བོད་ལ་རང་དབང་དགོས་ཀྱི་ཡོད། ཡང་སངས་རྒྱས་སྐྱབས་ལགས་ཀྱིས་རྒྱུན་དུ་བོད་ནང་གི་ཆབ་སྲིད་ཀྱི་བཙོན་པ་རྣམས་གློད་གྲོལ་ཡོང་ཐབས་སུ་ལས་འགུལ་སྤེལ་བཞིན་ཡིན་འདུག་ལ། ཁོང་གིས་འབོད་སྐུལ་འདི་ལྟར་ཞུས་གནང་གི་འདུག་ང་ཚོ་བོད་ཀྱི་ཆབ་སྲིད་བཙོན་པ་བོ་པཎ་ཆེན་རིན་པོ་ཆེ་དགུང་ལ་བཞག་གིས་ཨ་ནི་ཆབ་སྲིད་བོ་ཚང་མ་རྒྱ་ནག་གི་ཨ་ནི་རྒྱ་ནག་དམར་ཤོག་གཞུང་གིས་ངེས་པར་དུ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། ཨ་ནི་ང་ཚོ་གི་བོད་ལ་རང་དབང་དགོས་ཀྱི་ཡོད། ཨ་ནི་ང་ཚོ་བོད་ཀྱི་ནང་ལོགས་ཀྱི་ད་བོད་ཀྱི་ནང་ལོགས་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། ཆོས་དད་རང་དབང་ཡོད་མ་རེད། དེ་མ་ཡིན་པའི་ཨ་ནི་སྨྲ་བརྗོད་རང་དབང་ཡོད་མ་རེད། དེ་ཚོ་གི་ཆེད་དུ་ཨ་ནི་ང་བོད་རྒྱལ་ཁབ་ཆེན་པོ་གི་རྒྱལ་དར་དེ་ཁུར་ནས་འདི་འདྲ་གྱི་ལས་འགུལ་ཅིག་སྤེལ་དང་སྤེལ་བཞིན་པ་ཡིན། སངས་རྒྱས་སྐྱབས་ལགས་ཀྱི་འཁྲུངས་ཡུལ་ནི་བོད་ཨ་མདོ་རྔ་པ་ནས་ཡིན་འདུག་ ཁོང་གིས་མུ་མཐུད་ཀྲོ་རོན་ཀྲོའི་གྲོང་ཁྱེར་ནང་དུ་ཡོད་པའི་རྒྱ་ནག་གཞུང་ཚབ་མདུན་ལ་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུར་ཆོད་སེམས་བརྟན་པོ་ཡོད་པ་དང་། དེའི་ཐོག་ཚང་མས་ཁོང་ལ་རྒྱབ་སྐྱོར་གནང་རོགས་གནང་ཞེས་ངོ་དེབ་ནང་འབོད་སྐུལ་འདི་ལྟར་ཞུས་གནང་བཞག། ཨ་ནི་ངས་མ་ཡོང་བ་སྔོན་ཐེ་དེ་ནས་ལས་འགུལ་སྤེལ་གི་ཡིན། ཨ་ནི་ང་ཚོ་བོད་མདོ་དབུས་ཁམས་གསུམ་གི་ཨ་ནི་ཕྱིའི་རྒྱལ་ཁབ་དང་ཕྱི་ལོགས་ནས་ཡོད་མཁན་དུ་ཚང་མ་གི་ཕྱི་ནང་གཉིས་ཀ་ཡོད་རྒྱུ་ཚང་མ་གི་ང་ལ་རྒྱབ་སྐྱོར་བྱས་ནས་ཨ་ནི་ངའི་ལས་འགུལ་རབ་དང་རིམ་པ་ང་རང་གི་གང་འཇོན་འཇོན་ཨ་ནི་ལས་འགུལ་དེ་འདྲ་སྤེལ་གི་ཡིན། སངས་རྒྱས་སྐྱབས་ལགས་ནི་ཕྱི་ལོ་2016ལོར་ཁེ་ན་ཌའི་ནང་དུ་འཚོགས་པའི་མི་སི་ཊར་ཊི་བེ་ཊམ་བོད་ཀྱི་མཛངས་པའི་འགྲན་བསྡུར་གྱི་ཐོག་ཨང་དང་པོ་ཐོབ་མཁན་དེ་ཡང་ཁོང་ཡིན་འདུག། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་ཧོང་ཀོང་ཁྲིམས་ཁང་ནང་ལ་ཧོང་ཀོང་ས་གནས་དམངས་གཙོ་མདུན་སྐྱོད་ཚོགས་པའི་མགྲིན་ཚབ་པར་2016ལོར་ཧོང་ཀོང་ནང་བྱུང་བའི་ངོ་རྒོལ་འཁྲུག་ཟིང་ནང་ཞལ་ལག་བཀོལ་ལུགས་ཀྱི་ནུས་པ་བཏོན་ཡོད་ལུགས་ཧོང་ཀོང་གཞུང་ཕྱོགས་ནས་ཉེས་འཛུགས་བྱས་པའི་སྐོར་འཆི་མེད་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་རོགས་གནང་། ཧོང་ཀོང་ཁྲིམས་ཁང་གིས་ཧོང་ཀོང་ས་གནས་དམངས་གཙོ་མདུན་སྐྱོད་ཚོགས་པ་ཞེས་པའི་ཧོང་ཀོང་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པའི་མགྲིན་ཚབ་པ་དང་། ཧོང་ཀོང་སློབ་ཕྲུག་གི་འགོ་ཁྲིད་ལིའང་ཐེན་ཆི་ཡིས་གཙོས་པའི་མི་ལྔར་ནག་ཉེས་འདྲ་མིན་གྱི་ཁྲིམས་གཏུག་བྱས་པའི་འོག་ཁ་ས་ཕྱི་ཚེས་18ཉིན་ཧོང་ཀོང་ཁྲིམས་ཁང་གིས་ཁྲིམས་ཞིབ་བྱས་ཡོད་པ་དང་། ཧོང་ཀོང་གཞུང་གིས་ཧོང་ཀོང་ས་གནས་དམངས་གཙོ་མདུན་སྐྱོད་ཚོགས་པའི་མགྲིན་ཚབ་པ་ལིའང་ཐེན་ཆི་ཡིས་ལོ་གཉིས་གོང་ཧོང་ཀོང་གི་ཝང་ཅའོ་ས་གནས་སུ་བྱུང་བའི་ངོ་རྒོལ་གྱི་འཁྲུག་ཟིང་ནང་ཞུགས་ནས་ཉེན་རྟོག་པར་གཏོར་རྒོལ་བཏང་བ་མ་ཟད། གཞན་ལ་འཁྲུག་ཟིང་ནང་ལ་ཞུགས་རྒྱུར་བརྒྱུད་སྐུལ་བྱས་པའི་ཉེས་འཛུགས་བྱས་ཡོད་ཀྱང་། བཤེར་དཔང་ཚོགས་མི་ཚོས་ལིའང་ཐེན་ཆི་ཡིས་འཁྲུག་ཟིང་བྱ་སྤྱོད་སྐུལ་སློང་བྱས་པའི་དཔང་རྟགས་མེད་པར་བརྟེན་ནས་ཉེས་པ་ཡོད་པ་ངོས་ལེན་བྱས་མེད་པར་བརྟེན། ལིའང་ཐེན་ཆི་ཡིས་འཁྲུག་ཟིང་བསླང་རྒྱུར་སྐུལ་སློང་བྱས་པའི་ཉེས་པ་ཕོག་མེད་པ་དང་། ཡིན་ནའི་ངོ་རྒོལ་འཁྲུག་ཟིང་ནང་ཞུགས་པའི་ཉེས་པ་ཕོག་ཡོད་པ་རེད། ལིའང་ཐེན་ཆི་ཡིས་དེའི་གོང་ཙམ་ནས་ཉེན་རྟོག་པར་ཕར་རྒོལ་བྱས་པའི་ཉེས་པ་ཁས་ལེན་བྱས་ནས་བཀག་ཉར་བྱེད་མུས་ཡིན་པ་དང་། ལིའང་ཐེན་ཆི་ཡི་ཁྲིམས་རྩོད་པ་ཚའེ་ཝེན་པང་གིས་ཁྲིམས་ཞིབ་མཇུག་སྒྲིལ་རྗེས་ཕྱི་ཕྱོགས་སུ་གསར་འགོད་པར་འགྲེལ་བརྗོད་བྱས་དོན། 係兩星期當時冇做過任何，即係冇必然行動。 ལིའང་ཐེན་ཆི་ཡིས་འཁྲུག་ཟིང་བྱུང་བའི་སྐབས་བྱ་སྤྱོད་ཐོག་ནས་མི་གཞན་ལ་སྤྱི་ཚོགས་ཀྱི་བདེ་འཇགས་ལ་གནོད་སྐྱོན་གཏོང་ཡས་ཀྱི་སྐུལ་མ་གང་ཡང་བྱས་མེད་པར་བརྟེན། ཉེས་འཛུགས་དེ་རྩིས་མེད་དུ་བཏང་བ་དེ་ནི་ཡང་དག་པའི་ཐག་གཅོད་ཞིག་ཡིན་པ་དང་། དེ་མིན་ངོ་རྒོལ་འཁྲུག་ཟིང་ནང་ཞུགས་ནས་ཉེན་རྟོག་པར་ཕར་རྒོལ་བྱས་པའི་ནག་ཉེས་ཡོད་པ་ཁྲིམས་ཐོག་ནས་ཁྲིམས་ཐག་བཅད་པའི་ཐོག་བསམ་གཞིག་བྱས་ནས་ཁྲིམས་ཁང་གོང་མར་ཞུ་གཏུག་བྱེད་མིན་ཐག་གཅོད་བྱེད་རྒྱུ་ཡིན་པའི་སྐོར་གསུངས་འདུག། གལ་སྲིད་ལིའང་ཐེན་ཆི་ལ་ཧོང་ཀོང་གཞུང་གིས་གྱོད་འཛུགས་པའི་ཉེས་འཛུགས་བྱས་པ་བཞིན་གཞན་ལ་འཁྲུག་ཟིང་སློང་རྒྱུའི་སྐུལ་མ་བྱས་པ་ཟེར་བའི་ཉེས་འཛུགས་ལ་ཁྲིམས་ཐོག་ནས་དངོས་སུ་ཉེས་པ་ཡོད་པ་ཁྲིམས་ཐག་བཅད་ཚེ་ཉུང་མཐར་ཡང་བཙོན་འཇུག་ལོ་12ཀྱི་ཉེས་ཆད་ཕོག་རྒྱུ་ཡིན་པ་རེད། གྱོད་དོན་དེའི་འབྱུང་རྩ་ནི་2016ལོའི་རྒྱ་མིའི་ལོ་གསར་གྱི་སྔ་ནུབ་ཏུ། ཧོང་ཀོང་ནང་གི་ཝང་ཅའོ་ཞེས་པའི་ས་གནས་ནང་དངོས་ཟོག་ཙག་ཙིག་རིགས་ཚོང་གཉེར་བྱེད་མཁན་ཚོའི་ཐོག་ཧོང་ཀོང་གཞུང་གིས་སྲིད་ཇུས་གསར་པ་གཏན་འབེབས་བྱས་ནས། རྒྱ་མིའི་ལོ་གསར་ཉིན་ནས་བཟུང་ཁོང་ཚོ་ས་གནས་ནང་ལ་ཚོང་གཉེར་བྱ་རྒྱུ་བཀག་སྡོམ་སྲིད་ཇུས་ཕྱིར་བསྒྲགས་བྱས་པའི་རྗེས། ས་གནས་མི་མང་ཚོས་ངོ་རྒོལ་འདུ་འཛོམས་བྱས་པར་གཞུང་གི་ཉེན་རྟོག་པ་ཕོན་ཆེ་བཏང་ནས་བཀག་སྡོམ་བྱས་པའི་སྐབས། མཐར་ཉེན་རྟོག་པ་དང་ས་གནས་མི་མང་བར་འཁྲུག་ཟིང་བྱུང་ཡོད་པ་དང་། རྗེས་སུ་ངོ་རྒོལ་གྱི་ལས་འགུལ་དེ་དྲག་ཟིང་དུ་གྱུར་ནས་ངོ་གདོང་ལ་རས་ནག་པོ་གྱོན་པའི་མི་ཁག་ཅིག་གིས་ཉེན་རྟོག་པའི་མོ་ཊ་སོགས་ལ་རྡོ་གཞུས་པ་དང་། གད་སྙིགས་ཀྱི་སྒམ་མེར་བསྲེགས་བཏང་ནས་འཁྲུག་ཟིང་དེའི་ནང་ཉུང་མཐར་ཡང་མི་གྲངས་130ཙམ་ལ་རྨས་སྐྱོན་ཕོག་ཡོད་པ་དང་། དེ་དག་མང་ཆེ་བ་ཉེན་རྟོག་པ་ཡིན་ཞིང་། ཉེན་རྟོག་པས་ངོ་རྒོལ་ནང་ལ་ཞུགས་མཁན་མི་གྲངས་90ལྷག་ཙམ་འཛིན་བཟུང་བྱས་ཡོད་པ་རེད། ཧོང་ཀོང་དམིགས་བསལ་སྲིད་འཛིན་ས་གནས་གཞུང་གིས་དོན་རྐྱེན་དེ་བྱུང་བའི་ཉིན་གཅིག་གི་རྗེས། དོན་རྐྱེན་དེ་བཞིན་འཁྲུག་ཟིང་གི་དོན་རྐྱེན་བཞིན་དུ་ངོས་འཛིན་གཏན་འབེབས་བྱས་ཡོད་པ་དང་། ཧོང་ཀོང་གཞུང་གིས་དོན་རྐྱེན་དེ་དང་འབྲེལ་བའི་ཐད་ད་རེས་སྤྱི་ཟླ་5པའི་ཚེས་18ཉིན་མི་ལྔ་ཁྲིམས་གཏུག་བྱས་ཡོད་པ་དང་། དེའི་ནང་ནས་ལིའང་ཐེན་ཆི་གིས་ངོ་རྒོལ་ལས་འགུལ་དེའི་ནང་འགོ་ཁྲིད་ཀྱི་ནུས་པ་བཏོན་ཡོད་པར་བརྟེན་ནས། ཁྲིམས་ཐོག་ནས་དངོས་སུ་ནག་ཉེས་ཡོད་པ་ཐག་གཅོད་བྱས་ཚེ་གཞན་ལས་ཉེས་པ་ཆེ་བ་ཕོག་སྲིད་པའི་སྐོར་འབྲེལ་ཡོད་ཁྲིམས་ལུགས་གནད་དོན་དབྱེ་ཞིབ་ཚོས་ཚོད་དཔག་བྱེད་ཀྱི་ཡོད་པ་རེད། ད་རེས་ཧོང་ཀོང་གཞུང་གིས་ལོ་ངོ་གཉིས་ཀྱི་གོང་ཧོང་ཀོང་ཝང་ཅའོ་ས་གནས་ནང་ལ་བྱུང་བའི་ངོ་རྒོལ་འཁྲུག་ཟིང་ནང་ལ་ཐེ་གཏོགས་ཡོད་ལུགས་ཀྱི་གྱོད་གཏུག་བྱས་པའི་མི་སྣ་ལྔའི་ནང་ནས་ལིན་ཐེན་ལུན་ཟེར་བ་དེ་རིང་ཁྲིམས་ཁང་གིས་ཞིབ་དཔྱོད་བྱས་ཏེ་ནག་ཉེས་མེད་པར་ཁྲིམས་ཁང་ནས་ཕྱིར་ལོག་བཏང་ཡོད་པ་དང་། ཁོང་ཁྲིམས་ཁང་ནས་ཕྱིར་ཐོན་པའི་སྐབས་གསར་འགོད་པའི་དྲི་བར་ལན་འདེབས་གང་ཡང་མ་བྱས་པར། ད་བར་རྒྱབ་སྐྱོར་གནང་མཁན་ཚོར་ཐུགས་རྗེ་ཆེ་ཞེས་བརྗོད་ཡོད་འདུག། 多謝支持啊，我冇嘢會講。 ཧོང་ཀོང་གི་གྱོད་དོན་དེར་ཁྲིམས་ལ་གྱོད་གཏུག་བྱེད་མཁན་ཧོང་ཀོང་ཞིབ་དཔྱོད་ལས་ཁང་གི་གྱོད་གཏུག་པས་ལིའང་ཐེན་ཆི་ཡིས་སྐུལ་སློང་བྱས་ནས་འཁྲུག་ཟིང་གི་དོན་རྐྱེན་བྱུང་བར་གྱོད་འཛུགས་བྱེད་ཀྱི་ཡོད་པ་དང་། ཡིན་ནའི་ལིའང་ཐེན་ཆི་ཡིས་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐབས་ཉེན་རྟོག་པས་དྲག་གནོན་བྱེད་སྐབས་ཉེན་རྟོག་པར་ཕར་རྒོལ་བྱས་པ་དང་། དེ་བཞིན་ངོ་རྒོལ་ལས་འགུལ་སྤེལ་བའི་སྐབས་ས་གནས་དེའི་ལམ་ཁའི་ཐོག་ལ་བཟའ་བཅའ་བཙོང་མཁན་ཚོར་རོགས་པ་བྱས་ནས་ངོ་རྒོལ་བ་ཚོར་བཟའ་བཅའ་བསྐྱལ་བ་དང་། འཁྲུག་ཟིང་བྱུང་རྗེས་ངོ་རྒོལ་བ་ཁག་ཅིག་འཁྲུག་ཟིང་བྱུང་ས་ནས་ཕྱིར་ཐོན་རྒྱུར་རོགས་རམ་བྱས་པ་ལས་འཁྲུག་ཟིང་སློང་རྒྱུར་སྐུལ་སློང་བྱས་མེད་པའི་སྐོར་ཁྲིམས་ཁང་དུ་དག་སེལ་བྱས་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཁྲ་རིང་བསྟན་འཛིན་ནོར་བུ་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་སར་ཀིས། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་ཀརྨ་རྒྱ་མཚོ་ལགས་དང་གཡུ་སྒྲོན་གཉིས་ཡིན། གཤམ་ལ་བདུན་རེའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ལེ་ཚན་འདི་རིག་འཛིན་ཆོས་སྒྲོན་ལགས་དང་ཀརྨ་རྒྱ་མཚོ་ལགས་གཉིས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཐེངས་འདིའི་བདུན་རེའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ནང་བོད་ཕྱི་ནང་གཉིས་སུ་ས་ག་ཟླ་བའི་དུས་དྲན་སྲུང་བརྩི་དབུ་འཛུགས་གནང་བ་དང་འབྲེལ་བའི་གནས་ཚུལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་བཅར་བ་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་བ། རྒྱ་གར་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་གནང་བ། སྲིད་སྐྱོང་མཆོག་གིས་འཇར་མ་ནི་ནང་ཕེབས་སྐབས་བོད་མི་ཚོར་མཐུན་སྒྲིལ་དང་ཆིག་སྒྲིལ་དགོས་གལ་སྐོར་གཞེན་སྐུལ་གནང་བ། བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཁག་ཅིག་ཁེ་ན་ཌ་དང་ཨ་མེ་རི་ཀའི་ནང་བསྐྱོད་པའི་སྐོར། རྒྱ་གར་གྱི་སྲིད་བློན་བལ་ཡུལ་ནང་འཚམས་གཟིགས་སུ་ཕེབས་པ། པ་ཀི་སི་ཐན་གྱི་སྲིད་བློན་ཟུར་པ་ནཱ་ཝཱ་ཤེ་རིབ་ཀྱིས་དེ་སྔ་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་ནང་དྲག་རྒོལ་ནང་པ་ཀི་སི་ཐན་གྱི་དྲག་སྤྱོད་པ་ཡོད་པ་ངོས་ལེན་གནང་བ་སོགས་ཞུ་རྒྱུ་ཡོད། ཐོག་མར་རིག་འཛིན་ཆོས་སྒྲོན་ལགས་བཞུགས་སྒར་རྡ་རམ་ས་ལ་གཙོས་པའི་ས་ཕྱོགས་གང་སར་ས་ག་ཟླ་བའི་དུས་སྟོན་སྲུང་བརྩི་འབྲེལ་བའི་གནས་ཚུལ་ཅིག་གསུང་རོགས་གནང་། ཐོག་མར་ང་ཚོའི་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་གི་ཡིན། ཟླ་བ་འདི་བོད་བརྒྱུད་ནང་བསྟན་ཞུས་ནས་ད་ཐེག་ཆེན་གྱི་དད་ལྡན་པ་ཚོས་ཀྱི་སྲུང་བརྩི་ཞུ་ཡས་ཀྱི་བོད་ཟླ་བཞི་པ་ས་ག་ཟླ་བ་དེ་གལ་ཆེ་ཤོས་ཅིག་ཡིན་པ་རེད། དེ་འདྲ་སོང་ཙང་ས་ག་ཟླ་བའི་ཚེས་1་ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཇོ་ལུགས་ལྟར་སྤྱན་རས་གཟིགས་ཀྱི་ཡི་གེ་དྲུག་མའི་རྗེས་གནང་སྩལ་གནང་འདུག་སྤྱན་རས་གཟིགས་ཀྱི་རྗེས་གནང་བྱེད་དགོས་བསམ་ཐོན་བྱུང་། ཨ་ནི་རྗེས་གནང་བྱེད་ཡག་དེ་ཨ་ནི་བར་དུ་རིན་འབྱུང་རྒྱལ་མཚན་ནང་ལ་ཡོད་དེ་བས་ཨ་ནི་སྤྱན་རས་གཟིགས་ཇོ་ལུགས་ཐུགས་རྗེ་ཆེན་པོ་སྟོང་འཁོར་གསུམ་ཡོད་རེད། ངས་དེ་འདྲ་མ་རྗེས་གནང་ཅིག་སྟོན་དགོས་བསམ་དྲན་སོང་། སྔགས་ཀྱི་ཆོ་ག་ག་འདྲ་ཞིག་བསྟན་པ་ཡིན་ནའི་བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་དུ་བསྟན་ནས་ཨེ་འདྲ་བདེ་བ་བསགས་དགོས་རེད། ང་རྒྱལ་དང་གསལ་སྣང་འདུག་སྟོན་དགོས་རེད། ཡི་དམ་ཟེར་ནས་བོད་ཕོ་སྟེ་ཅིག་ཟུར་དུ་ཡོད་བསྡད་པ་རེད་བཤད། ང་རང་ཚོ་འདི་སོ་སྐྱེ་ཐ་མལ་པ་བསམ་བཏང་ན་འགྲིག་གི་མ་རེད། ད་སྔགས་ཀྱི་ད་ཟབ་རྒྱས་རབ་དེ་ད་ལྟ་ནས་ཁམས་བདེ་གཤེགས་སྙིང་པོ་དེ་ད་ལྟ་དྲི་བཅས་རེད་དེ། ང་རང་ཚོས་སྟོང་ཉིད་བསྒོམས་ནས་ཁམས་བདེ་གཤེགས་སྙིང་པོ་པའི་དྲི་བྲལ་དུ་གྱུར་པ་མོས་ནས་ད་དེ་བསམ་བཏང་དུས་དེ་བཞིན་ཉིད་ཡིན་མེད་ཕྱིར་དང་། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་ཡིན་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། རྒྱུད་བླ་མའི་ནང་གསུངས་བཞག་པ་ལྟར་འདིར་བ། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐབས་དེ་གཙོ་བོ་དེ་རིགས་ནང་པ་སངས་རྒྱས་པ་དང་ཆོས་ཁས་ལེན་མིན་ལ་མ་ལྟོས་པའི་སེམས་རྒྱུད་བཟང་པོ་བྱེད་དགོས་ཡ་དང་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཡ་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་གནང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ཆོས་འབྲེལ་བསྐྱངས་གནང་ཡོད་རེད། ད་ག་ནང་བཞིན་བོད་ཕྱི་ནང་གཉིས་ཀ་ལ་ཡང་ས་ག་ཟླ་བའི་དུས་ཆེན་འདི་སྐབས་ལ་ཡང་སྲུང་བརྩི་རྒྱས་པོ་ཅིག་ཞུ་གི་ཡོད་རེད། ཡིན་ནའི་སྤྱིར་བཏང་བོད་ནང་ལ་ཡང་དམ་དྲག་ཡོད་པའི་ཐོག་ལ་ཉེ་ཆར་རང་ཆབ་མདོ་གྲོང་ཁྱེར་གྱི་བྱིས་གསོ་ཁང་གཉིས་པ་ཞེས་པའི་གི་ཨ་ནི་བོད་རང་སྐྱོང་ལྗོངས་སློབ་གསོ་ལས་དོན་ཁང་དང་གྲོང་ཁྱེར་མི་དམངས་སྲིད་གཞུང་གྲོང་ཁྱེར་སློབ་གསོ་ལས་ཁང་བཅས་ཀྱིས་ཚེས་14་ཉིན་མོ་དེ་བཀོད་ཁྱབ་ཅིག་བཏང་པའི་ནང་ལོགས་ལ་ཡང་ཁུལ་དེ་ལ་ཡོད་པའི་སློབ་ཕྲུག་དང་ད་ག་ནང་བཞིན་ཕ་མ་ཚོས་ཀྱིས་ཨ་ནི་ས་ག་ཟླ་བའི་རིང་ལ་ཡང་དགོན་པ་ཁག་དང་ཨ་ནི་ཆོས་ཕྱོགས་ཀྱི་བྱ་སྒོ་སྤེལ་མ་ཆོག་པ་དང་གལ་སྲིད་དེ་འདྲས་སྤེལ་བའི་རིགས་གནས་ཚུལ་ཤེས་རྟོགས་བྱུང་བ་བྱས་ན་ཨ་ནི་ཉེས་ཆད་ཆེན་པོ་བཀལ་རྒྱུ་ཡིན་ཟེར་བྱས་དེ་འདྲས་ཀྱི་དམ་དྲག་བྱས་པའི་གནས་ཚུལ་འདུག་ད་ག་ནང་བཞིན་ཨ་ནི་ཡང་ས་ཆ་ཁག་ཅིག་ལ་ཡང་རྒྱ་གར་ནས་ཕེབས་པའི་གི་དགེ་བཤེས་དང་ཨ་ནི་དགེ་འདུན་པ་ཚོས་ཀྱི་དགོན་པ་གྲྭ་ཚང་ཁག་ནང་ལ་ཡང་ཆོས་འཆད་མི་ཆོག་པའི་གི་དམ་དྲག་བྱས་པའི་གནས་ཚུལ་འདུག་ཡིན་ནའི་དམ་དྲག་བྱེད་མིན་ལ་མ་ལྟོས་པའི་བོད་ཀྱི་རྒྱལ་ས་ལྷ་སའི་ནང་ཆ་བཞག་པ་ཡིན་ན་འབུམ་ཕྱག་ཕུལ་མཁན་དང་ད་ག་ནང་བཞིན་སྐོར་ར་སྐོར་གནང་མཁན་དང་དེ་འདྲས་ཇེ་མང་དུ་འགྲོ་གི་ཡོད་པའི་གནས་ཚུལ་དང་ད་ག་ནང་བཞིན་གལ་ཆེ་ཤོས་ཅིག་ལ་ཡ་ས་ག་ཟླ་བའི་རིང་ག་ལ་ཡ་སྡིག་སྤོང་གི་ལས་ལ་བརྩོན་རྒྱུ་དང་ལྷག་པར་དུ་ཨ་ནི་དམར་ཟས་སྤངས་ནས་དཀར་ཟས་ལ་ལོངས་སུ་སྤྱོད་དགོས་པའི་འབོད་སྐུལ་ཞུ་མཁན་དང་གཞས་པ་གྲགས་ཅན་དེ་ཚོས་བརྒྱུད་སྐུལ་བྱས་པའི་གནས་ཚུལ་རིགས་མང་པོ་ཞིག་ཡོང་བསྡད་ཀྱི་འདུག་ཀརྨ་ལགས། རིན་ལགས་ཐུགས་རྗེ་གནང་། ཡང་ཕྱི་ཟླ་5་པའི་ཚེས་14་རེས་གཟའ་ཟླ་བའི་སྔ་དྲོ་རྒྱ་གར་གྲོས་ཚོགས་གོང་འོག་གི་ཆབ་སྲིད་ཚོགས་པ་འདྲ་མིན་ནས་གྲུབ་པའི་དམིགས་བསལ་སྐུ་ཚབ་ཚོགས་ཆུང་ཞིག་རྒྱ་གར་རྡ་རམ་ས་ལ་ཕེབས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་གནང་འདུག་གོང་ས་མཆོག་གིས་ཐུགས་དགྱེས་ཚོར་ཆེན་པོས་གྲོས་ཚོགས་ཀྱི་འཐུས་མི་རྣམས་རྡ་སར་ཕེབས་པར་འཚམས་འདྲི་གནང་ཆབས་ཅིག་ལ་ཁོང་རྣམས་ས་ཆ་དང་ཚོགས་པ་ག་ནས་ཡིན་མིན་བཀའ་འདྲི་ཞུ་བའི་སྐབས་གུས་བརྩི་དང་སྤྲོ་སྣང་ཆེན་པོའི་ཐོག་ནས་བཀའ་ལན་གནང་ཡོད་འདུག་གོང་ས་མཆོག་གིས་གང་ཉིད་1960་ལོར་རྒྱ་གར་གཞུང་གིས་རྡ་རམ་ས་ལར་བཞུགས་གནས་ཕོ་བྲང་འབུལ་ལམ་ཞུས་པ་ནས་བཟུང་ད་བར་གཏན་འཇགས་བཞུགས་གནས་ལྟ་བུ་ཆགས་ཡོད་སྟབས། རྒྱ་གར་དེ་ཕ་ཡུལ་གཉིས་པར་བརྩི་གི་ཡོད་ཅེས་བཀའ་སློབ་སྩལ་གནང་འདུག་ཡང་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས། རྒྱ་གར་གྲོས་ཚོགས་ལོག་གསར་པའི་ཆབ་སྲིད་ཚོགས་པ་BJP་ཞེས་པའི་འཐུས་མི་ལག་ཤི་མན་ནཱ་རན་ལགས་སུ་མཇལ་ཁའི་སྐོར་བཀའ་འདྲི་ཞུས་པར། मिलते हुए सब एमपी को देख करके प्रसन्न हुआ और कहा, हम भी मदद करेंगे। हमारा साथ जुड़े हुए इतना देश प्रेमी, इतना भाषा प्रेमी, इतना प्रीति मैत्री अत्य संहति को लेकर के भारतवर्ष को कैसे ढंग में उत्थान करेंगे। གོང་ས་མཆོག་གིས་རྒྱ་གར་དང་བོད་གཉིས་བར་ཐུན་མོང་མ་ཡིན་པའི་འབྲེལ་ལམ་བཟང་པོ་ཡོད་པ་མ་ཟད། སྐད་ཡིག་ལ་དགའ་མོས་དང་རྒྱལ་ཁབ་ལ་དགའ་ཞེན་ཡོད་པ་ལྟར། རྒྱ་གར་གྱི་གཞུང་འབྲེལ་ཧིན་དིའི་སྐད་ཡིག་བདག་གཉེར་གནང་རྒྱུར་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་བྱུང་ཞེས་གསུངས་གནང་འདུག་ཡང་མ་ཧཱ་རཱཤ་ཊ་མངའ་སྡེ་ནས་ཡིན་པའི་ཁྲིམས་བཟོ་བ་ལཀྵ་མན་ནཱ་རན་ཡ་དིབ་ལ་བཀའ་འདྲི་ཞུས་པར། The message he has given to us is world peace, brotherhood and selfless work. འཛམ་གླིང་ཞི་བདེ་དང་གཅིག་གྱུར་གྱི་འདུ་ཤེས་གཞན་ཕན་གྱི་ལས་དོན་བསྒྲུབ་རྒྱུ་གལ་འགངས་ཆེན་པོ་ཡོད་སྐོར་བཀའ་སྩལ་གནང་འདུག་དེ་ནས་རིག་འཛིན་ལགས། བཞུགས་སྒར་རྡ་རམ་ས་ལ་བུད་མེད་ལྷན་ཚོགས་ཀྱི་ཚོགས་བཅར་བ་ཚོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་བཀའ་སློབ་སྩལ་བའི་གནས་ཚུལ་གསུང་རོགས་གནང་། ལགས་སོ། ཀརྨ་ལགས། ད་ཉི་མ་ལྔ་རིང་ག་ལ་ཡ་བཞུགས་སྒར་རྡ་རམ་ས་ལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐོག་ནང་ནས་རྒྱུན་ལས་གསར་འདེམས་ཞུས་ཡོད་རེད། ཚེས་14་ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་བཅར་བའི་བུད་མེད་100་ལྷག་ཅིག་ལ་ཡ་མཇལ་ཁ་དང་བཀའ་སློབ་སྩལ་གནང་བའི་གི་སྙིང་དོན་གཙོ་བོ་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ཨ་ནི་བོད་མི་ཚོ་ཕྱི་ལོ་1959་ལ་བཙན་བྱོལ་ནང་ལ་ཡ་འབྱོར་བ་ནས་བཟུང་ད་ལྟའི་བར་དུ་ཨ་ནི་བོད་པའི་ཆོས་དང་རིག་གཞུང་དམིགས་བསལ་ཕྲུ་གུ་ཚོའི་ཤེས་ཡོན་གྱི་གོང་འཕེལ་གཏོང་ཡས་ཀྱི་ཆེད་དུ་སྐུ་ལས་རིམ་པ་བསྐྱོན་གནང་པའི་སྐོར་ལ་ཡ་ལུང་འདྲེན་གནང་པ་དང་སྦྲགས། ཨ་ནི་བུད་མེད་ཚོ་མང་ཆེ་ཆེ་སོ་སོ་ཨ་མ་ཡིན་པའི་སོང་ཙང་ཨ་མའི་གི་བྱམས་བརྩེ་འདི་ཕྲུ་གུ་ཆུང་ཆུང་ཡིན་དུས་ག་ནས་གལ་ཆེན་པོ་ཡིན་པ་དང་། ཨ་ནི་ཕྲུ་གུ་འདི་བྱམས་བརྩེའི་ངོས་ནས་སྐྱོང་དགོས་ཡ་འདི་ཨ་ནི་གལ་ཆེན་པོ་རེད་ཅེས་བྱས་བཀའ་སློབ་དེ་འདྲ་ཞིག་ཕེབས་ཤག་ས་དེ་འདྲ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདི་ད་ཤེས་ཡོན་གྱི་ཐོག་ནས་འཛམ་བུ་གླིང་ཚང་མ་ལ་དོ་སྣང་བྱེད་བསྡད་ཀྱི་ཡོད་རེད། ད་ང་ཚོ་མིའི་བྱམས་བརྩེ་ཟེར་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད་ཤག་ད་ལྟ་ཡོད་བསྡད་པའི་ཤེས་ཡོན་དེ་ཨ་ནི་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་ཅིག་མ་གཏོགས་ནང་སེམས་ཀྱི་ཅིག་བྱམས་བརྩེ་ཟེར་ཡ་དེ་ཚོ་དང་དོ་སྣང་གི་བྱེད་ཀྱི་མི་འདུག་ག་ད་འདི་ང་ཚོ་ཨ་ནི་སྐྱབས་སུ་བཀུག་གིས། ད་དེ་འདྲ་ཡིན་དུས་བྱམས་བརྩེ་སྐྱབས་སུ་བྱེད་ཡ་ལ་ཡ་བུད་མེད་ཚོ་དམིགས་བསལ་གྱི་ད་ལས་འགན་ཅིག་ཡོད་པ་ཅིག་སྔོན་ལ་རིམ་པ་དང་པོ་དེ་སོ་སོའི་ཁྱིམ་ཚང་ནང་ལ་ཡ་སྤུ་གུ་ཚོ་ཅིག་བྱམས་བརྩེ་བྱས་ནས་སྤུ་གུ་ཆུང་ཆུང་སྒང་ནས་ད་བྱམས་བརྩེའི་ཚོར་བ་ཤུགས་ཆེན་པོ་སླེབས་ཐུབ་ཡ་ཅིག་སྤུ་གུ་ལ་ཡ་ཅིག་བཏང་མེད་བཞག་ཡ་བཟོ་འདྲ་ཅིག་སྤུ་གུ་ལ་ཡ་ཅིག་སྤུ་གུ་ཅིག་ག་སོ་རེ་གདོང་ནག་པོ་བསྟན་ནས་བྱས་ཡ་བཟོ་འདྲ་དེ་འདྲ་ག་ཚོད་ཐུབ་ཐུབ་མེད་པ་བྱས། དེ་ང་རའི་དཔེར་ན་ཉམས་མྱོང་ཐོག་ནས་བཤད་པ་ཡིན་ནའི། ངའི་ཨ་མ་ལགས་ཞལ་རས་ནག་པོ་བསྟན་པ་ཁྱོན་ནས་ཧ་ལམ་མཐོང་མ་མྱོང་། ཞེ་པོ་ཅིག་འདིར་ད་བྱམས་པོ་ཞེ་པོ་ཅིག་གནང་གི་རེད། ཨ་མ་ལགས་ཁོ་རང་གི་སྤུ་གུ་ཙམ་མ་ཟད་པའི་དེ་བ་ཅིག་གྲོང་པའི་སྤུ་གུ་སྐྱོ་པོ་དེ་འདྲ་བྱུང་བ་ཡིན་ན་ཨ་མ་ལགས་ཞེ་པོ་ཅིག་དཔེ་གཅེས་འཇུག་སྲིད་བྱས་ནི་དེ་རོགས་བྱས། གྲོང་གསེབ་རེད་ཞེ་དྲག་གི་ཡོད་མ་རེད། ཅིག་ང་ཚོའི་ཐབ་ཚང་ནང་ལ་ཡོད་དེ་བས་ཅིག་བག་ལེབ་དེ་འདྲ་ག་རེ་ཡོད་པ་ཅིག་དེ་ནི་གནང་བྱས། ཨ་མ་ལགས་ཤག་དེ་རེད། བྱམས་བརྩེ་ལྡན་པ་ཞིག་རེད། བྱས་ཙང་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ང་ལ་ཡ་བྱམས་བརྩེ་ཟེར་དེ་གི་སློབ་སྟོན་ལུགས་ཟེར་བ་རེད། ངོ་སྤྲོད་ཆོག་རེད། དང་པོ་དེ་ངའི་ཨ་མ་ཡིན་ཟེར་དང་། ཕྱིས་སུ་མི་བླ་མ་དགེ་བའི་བཤེས་གཉེན་ཚོས་གསུང་གི་ཡོད་རེད། དཔེ་ཆ་ནང་ནས་ཡོང་གི་ཡོད་རེད། དང་པོ་དང་པོ་ང་ཡ་བྱམས་བརྩེ་ཟེར་དེ་ལམ་སྟོན་རུ་སློབ་སྟོན་རུ་དེ་ཨ་མ་ལགས་བྱས་རེད། ད་ངའི་པཱ་ལགས་ཡང་བློ་ལངས་བཞག་ཡོད་རེད། ང་དགའ་གི་མེད། པཱ་ལགས་དེ་ལོ་ཤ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 ེས་ཤེས་འདུག་ཨེ་ནི་པཱ་ལགས་ཨ་རག་ཡག་པོ་ཡོད་རེད། བྱས་ཙང་ག་ཚི་ལུ་འདུག་པཱ་ལགས་ཨ་རག་བྱུག་རེད། ང་པཱ་ལགས་ཁྲིད་ཀྱི་བསྡད་བྱས། ཨེ་ནི་པཱ་ལགས་ནས་ཤ་ཞིག་སྤྲད་རོགས་བྱས་ན་བསམ་ག་འདུག་ཁྱི་དེ་འདྲ་གི་བདག་པོ་ཁྲིད་བསྡད་བྱས་ཅིག་ཁ་ལག་སྒུག་བསྡད་རེད་བ། ང་པཱ་ལགས་ཁྲིད་དེ་བསྡད་བྱས་འདུག་ཨེ་ནི་རྫོང་རྫོང་ལ་ཡང་དགའ་པོ་རུ་བྱུང་ན་ངས་པཱ་ལགས་ཨ་རག་ནས་ཉི་མ་ཞིག་འཐེན་པ་ཡིན། པཱ་ལགས་ཨ་རག་ནས་པཱ་ལགས་རླུང་ལངས་ཅིག་ང་ཤི་ང་ཉལ་ཤོག་བྱས་ཙང་ག་ཙང་ག་ལ་ཡ་བྱམས་བརྩེ་སློབ་སྟོན་དང་པོ་གནང་མཁན་དེ་ཨ་མ་ལགས་རེད། བྱས་ཙང་ག་པཱ་ལགས་དང་ཨ་མ་ལགས་བྱས་ན། པཱ་ལགས་ང་ཉེས་རྡུང་འདྲ་ཏོག་ཏོག་བཏང་ཡོད་རེད། མ་གཞི་ད་ང་རང་ཚུགས་གྲབས་མི་འགྲོ་ད། ཅིག་ཉེས་རྡུང་ཏོག་བཏང་ཡོད་ཟེར། པཱ་ལགས་ཟེར་ལབ་དུས་ཡ་ཞེ་དྲག་དགའ་པོ་གི་མི་འདུག་ཨ་མ་ལགས་དངོས་གནས་དགའ་པོ་ཡོད། བྱས་ཙང་ཁྱེད་རང་ཚོ་འདི་རེད། ཨ་མ་བྱེད་མཁན་རེད་པ་ད། བྱས་ཙང་ག་སྤུ་གུ་ལ་ཡ་ཡིན་གཅིག་མིན་གཅིག་བྱམས་བརྩེ་ཁ་ནས་བཤད་ཤེས་པ་གི་ཞིག་མ་རེད། སོ་སོ་ལག་ལེན་ངོ་མའི་ཐོག་ནས་སྤུ་གུ་ལ་ཡ་བརྩེ་བ་ཟེར་དེ་ག་འདྲའི་ཅིག་ད་སྤུ་གུའི་ཚོར་བ་ཡོང་གི་ཡོད་པ་འདི་གལ་ཆེན་པོ་ཞིག་རེད་ཤག་ཤེས་སོང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བུད་མེད་ཚོགས་པ་ཚོའི་ལས་ཀ་བྱེད་མཁན་ཚོས་ད་ལྟ་བར་དུ་ཧུར་ཐག་བྱས་ཡོད་རེད། ད་དུང་མུ་མཐུད་ནས་ཧུར་ཐག་བྱེད་དགོས་རེད། ང་ཚོའི་བཙན་བྱོལ་ནང་སླེབས་ནས་བོད་དོན་ཐད་ལ་ད་ལྟ་བར་དུ་ལས་ཀ་བྱས་པ་དེ་མི་གོ་ཆོད་པ་ཅིག་བྱུང་ཡོད་རེད་ཅེས་དེ་འདྲས་ཅིག་བཀའ་གནང་བཞག་གང་ལྟར་ང་ཚོ་བོད་མི་རིགས་བཙན་བྱོལ་ཆགས་ནས་བོད་མི་རིགས་ཆགས་འཇིག་མཚམས་ལ་སླེབས་པའི་ཁ་ཐུག་ལ་ང་ཚོའི་མི་རབས་འདི་གིས་མི་གོ་བཅད་ཡོད་རེད། ཁ་སང་ང་ཚོ་ལས་བྱེད་རྙིང་པ་དེ་འདྲ་མང་པོ་ཅིག་ང་ཚོ་ཐུག་བྱས་དེ་དུས་ལབ་རྒྱུ་བྱུང་། ད་ང་ཚོའི་མི་རབས་འདི་གིས་བོད་གངས་ཅན་ལྗོངས་ལ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གཟིགས་ཀྱི་ཡོད་རེད་ལ། ཁོ་རང་དམིགས་བསལ་གྱི་འབྲེལ་བ་ཡོད་ཐུབ་པ་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ང་ཚོ་ད་ལྟའི་དུས་མི་རབས་འདི་ད་བོད་གངས་ཅན་གྱི་ལྗོངས་ནས་ཅིག་ད་ཆོས་དང་རིག་གཞུང་ཨ་ནི་ཐོག་ལ་ཡང་ཞབས་འདེགས་སྒྲུབ་མཁན་དེ་གིས་ལས་བཟང་པོ་བསགས་ཡོད་རེད། ང་ཚོ་ད་ཚེ་འདི་ལ་ལས་བཟང་པོ་བསགས་ཤོག་དེ་ཨ་ནི་ཅིག་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡག་ཅིག་ང་ཚོ་ལས་བསགས་ཡོད་རེད། ཤེས་སོང་ཨ། ང་རའི་ད་ག་རང་དྲན་གྱི་ཡོད། ང་ཨ་མདོའི་སྤུ་གུ་སེམས་གླིང་ཧུ་ནན་གྲོང་གསེབ་ཅིག་ནས་སྐྱེས་པའི་སྤུ་གུ་ཅིག་ད་རྒྱལ་བ་རིན་པོ་ཆེ་མིང་ཐོགས་ཡག་ཅིག་ཆགས། ཆོས་རྒྱལ་གོང་མ་ཚོའི་ཞབས་འདེགས་སྒྲུབ་ཀྱི་ཡོད་རེད། ས་ད་དེ་གིས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་གི་ཡོད་བསམ་པ་ཅིག་རྗེས་སུ་བཟུང་ཡིན་བསམ་པ་ཅིག་ང་དཔེ་སྤོབས་པ་ཡོད། ཤེས་སོང་ཨ། ས་ཁྱེད་རང་ཚོས་དེ་དེ་བཞིན་རེད་དེ། ང་དང་མཉམ་དུ་ལ་ཡ་དཀའ་ལས་མཉམ་དུ་བརྒྱབ་པའི་གྲས་རེད། ཤེས་སོང་ཨ། བོད་བསྟན་སྲིད་ཀྱི་དོན་དག་ལ་དམིགས་ཡུལ་གཙོ་བོ་བོད་བསྟན་སྲིད་ཀྱི་དོན་དག་ལ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁྱེད་རང་ཚང་མ་ལོག་གི་མི་འཕགས་པ་སྤྱན་རས་གཟིགས་དང་ཐུན་མོང་མ་ཡིན་པའི་ལས་ཀྱི་འབྲེལ་བ་བསགས་ཡོད་རེད། ད་ད་དུང་ཡིན་ནའི་ཨ་ནི་ཁྱེད་རང་ཚང་མ་ལོག་བློ་བདེ་པོ་བྱས། ཁུ་ཐག་པ་དང་ཆགས་པ་དང་། བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཡིན་ཏེ། ཐ་ན་པའི་སོ་སོའི་སྲོག་དེ་རང་དབང་མེད་པ་བཞིན་བསྡད་དེ་ཡོད་རེད་དེ། ཡིན་ནའི་ལྷག་བསམ་དང་སྙིང་སྟོབས་ཧ་ལས་པ་རེད་འདུག་བོད་ནང་མི་དེ་ཡིན་ཏེ། ས་དེ་འདྲ་ཡིན་དུས་ང་ཚོ་དེ་བོད་རྒྱ་ཆེ་མི་མང་གི་ཚབ་བྱེད་མཁན་སོགས་ཆགས་ཏེ། བོད་རྒྱ་ཆེ་མི་མང་དེ་ཡིན་ཏེ་རང་དབང་བྲལ་བསྡད་ཡོད་རེད། ད་ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ཁོ་ཚོའི་ཚབ་སོགས་བྱེད་ཡོད་རེད། ད་ཕན་ལ་ཡིན་ནའི་ཚང་མས་ཧུར་ཐག་བྱས་པ་རེད་ལ། ད་དུང་ཡིན་ནའི་ཧུར་ཐག་བྱེད་ཤོག་རིག་འཛིན་ལགས་ཐུགས་རྗེ་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་འཇར་མ་ནི་གྲོང་ཁྱེར་ཧྥ་རང་ཧྥུར་ནང་བོད་མི་ཚོར་བཀའ་སློབ་སྩལ་བའི་སྐབས་མཐུན་སྒྲིལ་དང་ཆིག་སྒྲིལ་བྱེད་དགོས་པ་དང་། རྒྱ་མིའི་བེད་སྤྱོད་འོག་མི་ཚུད་པར་གཟབ་གཟབ་བྱེད་དགོས་པའི་གཞེན་སྐུལ་གནང་འདུག་སྲིད་སྐྱོང་མཆོག་ཟླ་བ་འདིའི་ཚེས་12ཉིན་གྲོང་ཁྱེར་ཧྥ་རང་ཧྥུར་ནང་འཇར་མ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་ལོ་འཁོར་ཚོགས་ཆེན་30པའི་ཐོག་མཉམ་ཞུགས་ཀྱིས་གཏམ་བཤད་གྲུབ་པའི་རྗེས་སུ། བོད་མི་100བརྒལ་བར་ཆུ་ཚོད་1ཙམ་རིང་གསུང་བཤད་གནང་ཡོད་པ་དང་། སྲིད་སྐྱོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་ངོ་60རིང་དུས་རྟག་ཏུ་བོད་མི་ཚོར་མཐུན་སྒྲིལ་དང་ཆིག་སྒྲིལ་དགོས་པའི་བཀའ་སློབ་ཕེབས་དོན་བཞིན། བོད་མི་ཚོས་མུ་མཐུད་ནས་ཤུགས་རྒྱབ་དགོས་པ་དང་། དེ་བཞིན་ཉེ་ཆར་སུའེ་ཏེན་ནང་རྒྱ་ནག་གིས་གསང་ཉུལ་བྱེད་ཀྱིན་པའི་གནས་ཚུལ་ཐོན་པར་ལུང་འདྲེན་དང་སྦྲགས། རྒྱ་མིས་ལོ་གསར་ལ་བོད་མི་མང་པོ་ཞིག་མཉམ་ཞུགས་བྱེད་ཀྱི་ཡོད་པའི་ཐད་ཚང་མས་གཟབ་གཟབ་བྱེད་དགོས་ཀྱི་རེད་ཅེས་གསུངས་གནང་འདུག་རྒྱ་མིའི་ལོ་གསར་ལ་བོད་པ་འགྲོ་མཁན་མང་རུ་མང་རུ་འགྲོ་སྡོད་ཁང་འདི་ཡག་པོ་མ་རེད་ད། འདི་ཉེན་ཁ་རེད་ད། རྒྱ་མིའི་ལོ་གསར་བཏང་ན་རྒྱ་མིའི་གཞུང་ཚབ་ལ་སྐུ་མགྲོན་ཞིག་འདུག་གོ། ད་རྒྱ་མིའི་གཞུང་ཚབ་ག་ལ་གོ། ཀྲུང་དབྱང་སྲིད་གཞུང་ལ་རྒྱབ་སྐྱོར་བྱེད་མཁན་བོད་པ་དེ་ཡོད་ད། འདུག་བེད་སྤྱོད་བཏང་གོ་རེད་མ་གཏོགས། ཁོ་རང་ཚོ་གི་ཡང་ཡང་ཅིག་སྐད་བཏང་རྒྱུ་མ་རེད། འདི་ཚེས་15ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཇར་མན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་ཆུང་ནང་བོད་ནང་ཛ་དྲག་གནས་སྟངས་ངོ་སྤྲོད་དང་། དེ་རྗེས་འཇར་མན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་མི་སྣ་རྣམས་དང་ལྷན་འཛོམས་སྐབས། བོད་མི་ཚོ་དབུ་མའི་ལམ་གྱི་སྲིད་བྱུས་གཞི་རྩར་འཛིན་ནས་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་ཡོང་ཐབས་བྱེད་བཞིན་པ་དེ་ནི། བོད་ཀྱི་གནད་དོན་སེལ་རྒྱུའི་ཐབས་ལམ་ཉག་གཅིག་ཡིན་པ་མ་ཟད། རྒྱ་ནག་ཕྱོགས་ཀྱི་སྲིད་བྱུས་དང་རྩ་བ་ནས་མི་འགལ་བར་བརྟེན། ཨ་རིའི་གཞུང་ནས་ཀྱང་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གནང་མུས་ཡིན་སྐོར་དང་། ད་ལྟའི་ཆར་བོད་ནང་གི་གནས་སྟངས་ལ་མཚོན་ན། རྒྱ་ནག་གཞུང་གིས་དམ་དྲག་ཧ་ཅང་སྲིད་བྱུས་དམ་ནན་གྱིས་ལག་བསྟར་བྱས་ཡོད་པ་དེ་ནི། ཕྱི་ཕྱོགས་ནས་བོད་ནང་གི་གནས་སྟངས་སྐོར་དང་བོད་དོན་ཐོག་གླེང་སློང་བྱ་རྒྱུར་རྒྱ་ནག་གཞུང་གིས་མཐའ་གཅིག་ཏུ་དམ་དྲག་བཀག་སྡོམ་བྱེད་ཀྱི་ཡོད་པ་མ་ཟད། བོད་ནང་དུ་མཚོན་ན་འཛམ་གླིང་ནང་དམ་དྲག་ཆེ་ཤོས་ཀྱི་ས་ཁུལ་ཨང་གཉིས་པ་ལྟ་བུར་གྱུར་ཡོད་ཅེས་གསུངས་གནང་འདུག་རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བདུན་རེའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་རེད། དེ་ནས་རིག་འཛིན་ལགས། བོད་རང་སྐྱོང་ལྗོངས་ནས་སྐུ་ཚབ་ཁག་ཅིག་ཁེ་ན་ཌ་དང་ཨ་མི་རི་ཀའི་ནང་འཚམས་གཟིགས་ལ་ཕེབས་པའི་གནས་ཚུལ་གསུང་རོགས་གནང་། ལགས་སོ། ཀརྨ་ལགས། ཟླ་བ་འདིའི་ཚེས་9ཉིན་མོ་དེ་ཁེ་ན་ཌའི་ནང་ལ་ཡ་བོད་རང་སྐྱོང་ལྗོངས་ཀྱི་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་དང་ལྷ་ས་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་པད་མ་དབང་འདུས་ཀྱིས་སྣེ་ཁྲིད་པའི་གཟིགས་སྐོར་སྐུ་ཚབ་ཚོགས་པ་ཅིག་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་གསན་ཞིབ་ཅིག་གནང་ཡོད་རེད། སྐབས་དེར་ཆུང་སྲིད་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་ཡོད་མེད་དང་། ད་ག་ནང་བཞིན་ད་ལྟའི་རྒྱའི་བཙོན་ཁང་ནང་ལ་ཡོད་པའི་གི་ཨ་ནི་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས། ད་ག་ནང་བཞིན་བོད་རྒྱ་གྲོས་མོལ་སོགས་ཀྱི་གནས་སྟངས་སྐོར་ལ་ཡ་དྲི་རྩད་བྱས་པའི་སྐབས་ལ། བཀྲ་ཤིས་དབང་ཕྱུག་ལགས་སྐོར་དེ་ཐོག་མ་དེ་ཨ་ནི་ཁོ་རང་ རང་གིས་ཞེ་དྲག་ཤེས་ཀྱི་མེད་པའི་བཟོ་ཅིག་སོང་། གཉིས་པ་དེ་ལ་ཡང་བསྐྱར་ཁེ་ན་ཌའི་གྲོས་ཚོགས་འཐུས་མི་གཅིག་གིས་བཀའ་འདྲི་ཞུས་པའི་སྐབས་ལ་ཁོ་རང་གིས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྩ་བའི་བོད་ཀྱི་སྐད་ཡིག་དང་དེ་འདྲའི་སྐོར་ལ་ཁ་ནས་བཤད་ཀྱི་ཡོད་རེད་དེ། ཡིན་ནའི་ལས་འགུལ་སྤེལ་ཡ་དེ་ཨ་ནི་ཁ་བྲལ་གྱི་ལས་འགུལ་སྤེལ་གྱི་ཡོད་རེད་ཟེར། འདྲ་སོང་ཙང་ཨ་ནི་རྒྱལ་ཁབ་ཀྱི་རྩ་ཁྲིམས་གཞིར་བཟུང་ཨ་ནི་ཁོ་རང་ལ་ཡང་ད་ཉེས་ཆད་ཕོག་གི་རེད་ཟེར་བྱས་གསུངས་ཡོད་རེད། དེ་དང་ཕྱོགས་མཚུངས་ཆུང་སྲིད་པཎ་ཆེན་རིན་པོ་ཆེའི་སྐོར་ལ་ཡང་ད་གྲོས་ཚོགས་འཐུས་མི་གསུམ་ཅིག་གིས་དུས་དུས་མང་ལ་བཀའ་འདྲི་ཞུས་པའི་སྐབས་ལ་ཆུང་སྲིད་པཎ་ཆེན་རིན་པོ་ཆེ་དེ་ཨ་ནི་རྒྱ་ནག་ནང་ལ་ཡང་ད་མི་སེར་དཀྱུས་མ་ཅིག་ལ་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད། མི་སེར་དཀྱུས་མ་ནང་བཞིན་ཁོ་རང་ད་ལྟ་འཚོ་བ་སྐྱེལ་སློབ་སྦྱོང་བྱས་བྱས་བསྡད་ཡོད། ཁོ་རང་དང་ཨ་ནི་ཁོ་རང་གི་ནང་མི་གི་ཕྱི་ལོགས་མི་ཐུག་འདོད་དང་སུན་པོ་བཟོ་འདོད་ཀྱི་དེ་རྣམ་འགྱུར་མེད་པའི་བཟོ་འདྲ་བྱས་བྱས་འགྲེལ་བཤད་བརྒྱབ་ཡོད་རེད། ད་ག་ནང་བཞིན་ཨ་ནི་ཡང་བོད་རྒྱ་གྲོས་མོལ་སྐོར་བཤད་པའི་སྐབས་ལ་ཡང་བོད་རྒྱ་གྲོས་མོལ་དེ་ཨ་ནི་གོང་ས་ཏཱ་ལའི་བླ་མ་མཆོག་གིས་ཨ་ནི་ཞལ་ནས་དབུ་མའི་ལམ་ཟེར་བྱས་གསུང་གི་ཡོད་རེད་དེ། དོན་ངོ་མ་ལ་ཡང་རང་བཙན་རྩོད་གནང་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོས་དེའི་ཐོག་ལ་ང་ཚོ་སྐད་ཆ་བཤད་ཡ་མེད་ཟེར་བྱས་དེ་འདྲས་ཀྱི་ཨ་ནི་ཅིག་ལན་འདེབས་བརྒྱབ་པ་དང་དེ་འདྲས་ཀྱི་གནས་ཚུལ་བྱུང་ཡོད་རེད། དེ་ནས་དེའི་རྗེས་ལ་ཡང་ད་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དང་བྱང་ཀོ་ལི་ཧྥོར་ནི་ཡ་གི་སན་ཧྥ་རན་སི་སི་ཀོ་གྲོང་ཁྱེར་གཉིས་ལ་ཉིན་གྲངས་དྲུག་རིང་ག་ལ་གཞུང་འབྲེལ་མི་སྣ་ཐུག་འཕྲད་དང་དམིགས་བསལ་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ཌེ་རིན་ཧུད་དང་རིག་ལེ་སན། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་ཇིམ་མེག་གོ་ཝན་བཅས་མཇལ་འཕྲད་གནང་པའི་གནས་ཚུལ་འདུག་ཡིན། མཇལ་འཕྲད་གནང་པའི་སྐབས་ལ་ཡང་དམིགས་བསལ་ག་རེ་གསུངས་ཡོད་མེད་ད་ལྟའི་ཆ་ལ་གནས་ཚུལ་གང་ཐོན་ཡོད་མ་རེད་ཀམ་ལགས། ཡིན་ལགས། ཐུགས་རྗེ་གནང་། ཡང་འདས་པའི་རེས་གཟའ་པ་སངས་ཉིན་ཨ་མི་རི་ཀའི་གྲོས་ཚོགས་ནང་ཝེད་ནམ་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཐེངས་21པ་དེ་སྲུང་བརྩི་དང་འབྲེལ་བའི་སྐོར་ལ་འགྲོ་བ་མིའི་ཐོབ་ཐང་སྐོར་ཡང་གཏམ་བཤད་ཀྱི་ཚོགས་འདུ་དེ་ལ་ཡང་བོད་མིའི་སྐུ་ཚབ་ཞིག་མཉམ་ཞུགས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡང་སྙན་སེང་ཞུས་གནང་འདུག་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇོན་ཀོར་ནིན་གྱིས་གྲོས་འཆར་བཏོན་བཞིན་པ་བཞིན། འདི་ཚེས་11ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་གྷི་རི་ཀོ་ན་ལི་དང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་གཞོན་པའི་ལས་རོགས་སི་ཀོ་ཊི་བུཤ་སོགས་ཀྱིས་གཙོས་པའི་འབྲེལ་ཡོད་མི་སྣ་ཁག་ཅིག་ཕེབས་གནང་གིས་གཏམ་བཤད་གནང་ཡོད་ཅིང་། ཚོགས་འདུ་དེའི་ཐོག་ཨ་མི་རི་ཀའི་རྒྱལ་སར་རྟེན་གཞི་བྱས་པའི་ཉམས་ཞིབ་པ་བཀའ་བཙན་བླ་མ་སྐྱབས་ཀྱིས་བོད་ནང་གི་གནས་སྟངས་སྐོར་མཚམས་སྦྱོར་ཞུས་པའི་སྐོར་འདི་ག་རླུང་འཕྲིན་ཁང་ལ་འདི་ལྟར་འགྲེལ་བརྗོད་གནང་བྱུང་། ད་གཙོ་བོ་བོད་ནང་གི་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ར། རང་ཉིད་ཀྱི་གནས་སྟངས་ངོ་མ་ཅིག་རྒྱ་ནག་གི་བཙོན་འཇུག་བྱས་པ་བཟུང་བཙོན་བྱས་པ་ལ་སོགས་པའི་གནས་སྟངས་ར། དེ་འཕྲོ་བོད་ཀྱི་ས་ཁུལ་ནས་ད་འབྲོག་པ་ས་ཡ་2ཙམ་ཟིག་མར་གྲོང་ཁྱེར་གི་ནང་ཧབ་བཏང་ནས་དཀའ་ངལ་བྱུང་གོ་ནོ། དེ་འཕྲོ་བོད་ཀྱི་ཁོར་ཡུག་དང་ཆུ་བཙོག་པ་ཟེར་ནས་ད་ཨེ་ཤ་ཡ་གི་མྱི་དུང་ཕྱུར་མང་ང་ད་གནོད་པ་སྐྱེལ་གོ་ནོ་གི་སྐོར། བོད་ཀྱི་སྐད་ཡིག་དང་ཆོས་ལུགས་དད་མོས་རང་དབང་མེད་ནོ། ཆབ་སྲིད་བཙོན་པ་ར་འདི་ཚོ་མནར་གཅོད་གཏོང་གོ་ནོ། དེ་མོ་གི་དོན་དག་བཞི་ལྔ་ཟིག་ཡིན་ཡ། ཡང་ཁོང་གིས་ཚོགས་འདུའི་རྗེས་སུ་བོད་དོན་ཐོག་སྔར་ལས་རྒྱབ་སྐྱོར་ཆེ་ཆེ་གནང་བའི་འབོད་སྐུལ་གོང་ཞུས་དཔོན་རིགས་རྣམས་ལ་ཟུར་མཇལ་སྐབས་ཞུས་ཡོད་ཅེས་གསུངས་གནང་འདུག་དེ་ནས་རིག་འཛིན་ཆོས་སྒྲོན་ལགས། བོད་ནང་རྒྱ་ནག་གཞུང་གིས་བོད་མི་ཆབ་སྲིད་བཙོན་པ་ཞིག་གློད་གྲོལ་བྱུང་བའི་གནས་ཚུལ་གསུང་རོགས་གནང་། ལགས་སོ་ཀམ་ལགས། རྣམ་པ་ཚོས་མཁྱེན་གསལ་རེད། ཨ་ནི་ཕྱི་ལོ་2008ལོ་ལ་ཡ་བོད་ནང་ལ་ད་ས་བྱི་ཞི་རྒོལ་ཆེན་མོ་བྱུང་ཡོད་རེད། དེའི་སྐབས་ལ་ཡ་ད་བོད་མི་མང་པོ་ཅིག་རྒྱ་ནག་གཞུང་གི་ས་གནས་འབྲེལ་ཡོད་ཚོས་ཀྱི་དོ་དམ་དང་བཙོན་འཇུག་བྱས་པའི་གནས་ཚུལ་བྱུང་ཡོད་པའི་ནང་ལ་ཡ་བོད་ཀྱི་རྒྱལ་ས་ལྷ་སའི་གྲོང་ཁྱེར་ནང་ལ་རྒྱ་ནག་གཞུང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ཞི་བའི་གི་ལས་འགུལ་ཆེན་པོ་ཅིག་བྱུང་བའི་སྐབས་ལ་ཡང་རྔམ་སྟོན་ནང་ལ་ཞུགས་པའི་ཉེས་མིང་འོག་ལ་ཕྱི་ལོ་2008ཕྱི་ཟླ་3པའི་ཚེས་15ཉིན་མོ་རྫ་ཆུ་ཁ་ནས་འཛིན་བཟུང་བྱས་པའི་ཟླ་ཤར་ལགས་ཟླ་བ་འདིའི་ཚེས་15ཉིན་མོ་དེ་ལྷ་སའི་གྲྭ་བཞི་བཙོན་ཁང་ནས་གློད་གྲོལ་ཐོབ་པའི་གནས་ཚུལ་ཐོན་ཡོད་རེད། ཁོ་རང་ཡིན་པ་ཡིན་ན་རྫ་ཆུ་ཁར་བཟའ་ཟླ་དང་ལྷན་དུ་ཅིག་གློད་གྲོལ་ཐོབ་པའི་རྗེས་འཛོམས་ནས་ནང་མི་ཉེ་འབྲེལ་ཚོས་དགའ་བསུ་ཞུ་བའི་གི་པར་རིས་དང་བརྙན་པར་ཞིག་མང་པོ་ཅིག་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་ཡོད་རེད། གནད་དོན་འདིའི་སྐོར་ལ་ཡ་ད་ལྟའི་ཆ་ལ་ཨོ་སི་ཀྲི་ལི་ཡའི་བྷི་རི་སི་བྷེན་ནང་ལ་བཞུགས་མཁན་ཁོ་རང་གི་བུ་མོ་བསྟན་འཛིན་ཉི་སྒྲོན་ལགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཁོ་རང་གི་པཱ་ལགས་ཀྱི་སྐུ་གཟུགས་ཀྱི་གནས་སྟངས་སྐོར་ལ་ཡང་བཀའ་འདྲི་ཞུས་པའི་སྐབས་ལ་དེ་འདྲ་ཞིག་གསུངས་གནང་ཤག་ད་པཱ་ལགས་མཉམ་དུ་ང་སྐར་མ་2ཙམ་ཞིག་སྐད་བྱུང་སོང་། དེ་དུས་གང་པཱ་ལགས་ག་རེ་ལབ་སོང་ན། ཨ་ནི་ང་བདེ་པོ་བདེ་རྐྱང་ཡིན། སེམས་ཁྲལ་མ་བྱེད་གསུངས་སོང་ར། ཨ་ནི་ཡིན་ཡང་པཱ་ལགས་ཀྱིས་ད་གདོང་གཤིས་ལྟ་བ་ཁོ་རང་ནས་ཏིས་ད་སྔོན་མ་ནང་བཞིན་ད་མི་ཡོད་མ་ར། ཡིན་ནའི་ད་ཏིས་ཅིག་སྤྲོ་ཏོག་ཁ་བོ་ཏིས་ཁ་ཁ་སོང་ནས་ཏིས་ད་རྒྱགས་པ་སྤྲང་རོགས་རོགས་ཆགས་ཤག་མིག་ད་འོ་དེ་འདྲའི་རོགས་ཅིག་ཆགས་འདུག་ཨ་ནི་ཡིན་ནའི་ད་ལྟ་གཟུགས་པོ་ད་ན་ཚ་ག་རེ་ཡོད་མེད་དེ་འདྲ་ཧ་གོ་མ་རེད། ག་ཟེར་ལབ་ན་ཨ་ནི་ཁོང་ཚོ་དེ་རྗེས་ཀྱི་བརྟག་དཔྱད་བྱེད་པར་འགྲོ་ཡ་ཡིན་ནའི་དུ་སྨན་ཁང་ཡོད་རོ། ཁོང་གིས་གསུངས་ན་ཕྱི་ཟླ་3པའི་ཚེས་15ལ་ལོ་10འི་དུས་བཀག་རྫོགས་ཀྱི་ཡོད་ཀྱང་དུས་ཡུན་ཟླ་བ་2ཕར་མ་བཀག་ཉར་གྱིས་ཨ་ནི་ཚེས་15ལ་གྲྭ་བཞི་བཙོན་ཁང་ནས་གློད་གྲོལ་བཏང་ཡོད་རེད་ཅེས་གསུངས་པ་དང་། ད་ལྟ་གློད་གྲོལ་ཐོབ་ཚར་སོང་ཙང་ཁོ་རང་གི་གཞི་རྩའི་གནས་སྟངས་སྐོར་ལ་ཡང་དམིགས་བསལ་གསལ་ཁ་མེད་པའི་གནས་ཚུལ་འདུག་གམ་ལགས། ཡིན་ལགས། ཐུགས་རྗེ་གནང་། ཡང་དེ་ག་ཨ་མེ་རི་ཀའི་ནང་ལ་ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རྒྱ་ནག་གི་ཀྲུང་ཆིང་ཁ་པར་བཟོ་སྐྲུན་ཁང་ ཞེས་པ་བཟོ་ལས་ཁང་རིགས་རྫས་བཀག་སྡོམ་གནང་གཏན་འཁེལ་བ་དེ་ད་ཆ་ཕྱིར་བསྡུ་གནང་གཏན་འཁེལ་བ་དེར་ཨ་ནི་རྒྱ་ནག་གཞུང་གིས་དགའ་བསུ་ཞུས་ཡོད་འདུག་ཟླ་བ་འདིའི་འགོ་ཙམ་དུ་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཞིག་གིས་རྒྱ་ནག་ནང་འཚམས་འདྲིའི་གཟིགས་སྐོར་ལ་གནང་བའི་སྐབས། ཨ་མི་རི་ཀས་རྒྱ་ནག་གི་ཀྲུང་ཆིང་ཁ་པར་ཚོང་དོན་ཡོ་བྱད་ཞེས་པར་ཁ་པར་རིགས་བཟོ་ལས་ཚོང་འབྲེལ་གྱི་ལས་དོན་བཀག་སྡོམ་བྱས་པའི་ཐད་དེ་རྒྱ་ནག་གཞུང་གི་མི་སྣས་འགྲེལ་བརྗོད་ཤུགས་ཆེ་བྱས་ཡོད་པར་བརྟེན་ནས། ཨ་མི་རི་ཀའི་སྲིད་རྒྱ་ནག་གི་སྲིད་འཛིན་ཞི་ཅིན་དང་གྲོས་མོལ་བྱས་ནས། ད་ཆ་དེའི་ཐོག་མུ་མཐུད་ནས་མཉམ་རུབ་ཀྱི་ལས་དོན་སྤེལ་བཞིན་ཡོད། གང་ལ་ཟེར་ན། རྒྱ་ནག་ནང་ཡུལ་མི་ཧ་ཅང་མང་པོ་ལས་མེད་དུ་འགྱུར་གྱི་རེད་ཅེས་ཊུའི་ཊར་ཐོག་གསུངས་གནང་འདུག Xi of China and I are working together to give massive Chinese phone company ZTE a way to get back into business fast. Too many jobs in China lost. སྲིད་འཛིན་གྱིས་ཊུའི་ཊར་ཐོག་གང་གསུངས་པ་དེ་ཨ་མི་རི་ཀའི་ཧྥོག་སི་བརྙན་འཕྲིན་ལས་ཁང་གཙོས་པའི་བརྒྱུད་ལམ་ཁག་ཚང་མས་ཧ་ལས་ལས་བྱས་ནས་འགྲེལ་བརྗོད་སྣ་ཚོགས་ཤིག་བྱེད་བཞིན་པ་རེད། དེ་དང་ཆབས་ཅིག་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལུའུ་ཀང་གིས་ཨ་མི་རི་ཀ་དང་ཕྱོགས་མི་མཐུན་པའི་གནད་དོན་དེ་བཀའ་བསྡུར་གནང་གི་ཡོད་པའི་གསུངས་པ་དང་། ད་ཆ་ང་ཚོས་ཨ་མི་རི་ཀའི་ཕྱོགས་ནས་ལས་དོན་དེ་ཐད་གནས་ཚུལ་ཁ་གསལ་དང་ཞིབ་ཕྲ་ཡོང་རྒྱུའི་ཐོག་གྲོས་མོལ་ཡོང་རྒྱུ་ཡིན་ཞེས་རྒྱུན་ལྡན་གསར་འགོད་ལྷན་ཚོགས་ཤིག་གི་ཐོག་གསུངས་གནང་འདུག་རྒྱ་ནག་གི་ཀྲུང་ཤིན་ཁ་པར་ཡོ་བྱད་བཟོ་ལས་ཁང་གི་ལས་བྱེད་པ་ཁྲི་100་ཙམ་ཡོད་པ་དང་། ཨ་མི་རི་ཀ་ནས་ཉོ་ཚོང་བྱེད་རྒྱུ་གལ་འགངས་ཆེ་བའི་ཁ་པར་འཕྲུལ་ལས་ཀྱི་ཡོ་བྱད་དེ་རིགས་ལོ་7་ཙམ་རིང་བཀག་སྡོམ་བྱས་པའི་ནང་རྒྱ་ནག་ལ་ཚོང་གི་གྱོང་གུན་ཧ་ཅང་ཆེན་པོ་ཐོབ་ཡོད་པ་དང་། ད་ཆ་རྒྱ་ནག་དང་ཨ་མི་རི་ཀའི་ཕྱི་སྡོད་དཔོན་རིགས་བར་མཇལ་འཕྲད་ཀྱི་གནད་དོན་དེ་ཐད་ཞིབ་ཕྲའི་བཀའ་མོལ་ལྷུག་པོ་གནང་རྒྱུ་ཡིན་ལུགས་འགྲེལ་བརྗོད་གནང་འདུག་དེ་ནས་རིག་འཛིན་ལགས། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་བལ་ཡུལ་ནང་བསྐྱར་དུ་གཞུང་འབྲེལ་འཚམས་འདྲི་ལ་ཕེབས་པའི་གནས་ཚུལ་གསུང་རོགས་གནང་། ལགས་སོ། ཀརྨ་ལགས། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ཟླ་བ་འདིའི་ཚེས་11་དང་12་ཉིན་གྲངས་གཉིས་རིང་ག་ལ་ཡ་བལ་ཡུལ་ནང་ལ་རྒྱལ་དོན་འཚམས་གཟིགས་ཕེབས་ཡོད་རེད། ད་རིང་གི་འཚམས་གཟིགས་ཕེབས་པ་འདི་སྲིད་བློན་གྱི་གཞུང་འཛིན་པ་ནས་བཟུང་སྟེ་ཐེངས་མ་གསུམ་པ་དེ་ཆགས་ཀྱི་ཡོད་རེད། ད་རིང་དམིགས་བསལ་ཨ་ནི་བལ་ཡུལ་གྱི་ཧིན་རྡུའི་གནས་ས་པ་ཤུ་པ་ཏི་ནཱཐ་ལ་ཕེབས་པས་མ་ཚད་གློ་སྨོན་ཐང་ཟེར་དེ་ལ་ད་ཁྱབ་འཇུག་གི་གནས་མཇལ་བརྩི་གི་འདུག་ད་ག་ནང་བཞིན་བོད་པའི་ནང་པའི་གི་གནས་མཇལ་བརྩི་གི་ཡོད་རེད། དེ་ཕེབས་པའི་སྐབས་ལ་ཡ་བོད་རིགས་ཡིན་པ་གང་ཞིག་ལ་ད་རྒྱ་གར་མི་སེར་ཡིན་མཁན་རྟ་དབང་དང་ཤར་པ་དང་གློ་བ་དང་དེ་གས་དེ་གས་ཅིག་སྣེ་ལེན་གཟབ་རྒྱས་ཞུས་པའི་གནས་ཚུལ་འདུག་ཇ་ནག་པུ་རི་ལ་སྲིད་བློན་ཕེབས་པའི་སྐབས་ལ་ཡང་མང་ཚོགས་ལ་གསུང་བཤད་གནང་བའི་སྐབས་ལ། भारत और नेपाल दो देश, लेकिन हमारी मित्रता आज की नहीं, त्रेता युग की है। राजा जनक और राजा दशरथ ने सिर्फ जनकपुर और अयोध्या को ही नहीं। རྒྱ་གར་དང་བལ་ཡུལ་གྱི་འབྲེལ་བ་འདི་ལོ་བཅུ་ཕྲག་ཁ་ཤས་ཀྱི་འབྲེལ་བ་དེ་འདྲ་མ་རེད། ད་ལོ་བརྒྱ་ཕྲག་མང་པོའི་གོང་ནས་འབྲེལ་བ་ཡོད་པ་ཅིག་དང་། ལྷག་པར་དུ་རྒྱ་གར་གྱི་ཐ་ཚིག་སའི་གི་ད་སྔོན་མ་རྒྱལ་པོ་ཡིན་པའི་གི་རཱམ་དང་སི་ཏའི་གི་འབྲེལ་བའི་གི་སྐོར་ནས་གསུངས་འདུག་ད་ག་ནང་བཞིན་སྲིད་བློན་མཆོག་གིས་ད་རིང་རྒྱལ་དོན་འཚམས་གཟིགས་ཕེབས་ཡ་དེ་ཆོས་ཕྱོགས་ཀྱི་ཐོག་ནས་གནས་གཟིགས་ལ་ཕེབས་པ་ཅིག་ཆགས་ཀྱི་ཡོད་ཅེས་གསུངས་གནང་ཤག་དམིགས་བསལ་རྒྱལ་ཁབ་གཉིས་བར་དུ་དང་ལྷག་པར་དུ་རྒྱ་གར་གྱི་ངོས་ནས་བལ་ཡུལ་དང་འབྲེལ་མཐུད་བྱས་ཏེ་གལ་ཆེན་པོ་ཡིན་ཙང་འགྲུལ་ལམ་དང་ད་ག་ནང་བཞིན་སྣུམ་དང་རྡོ་སྣུམ་དང་དེ་གས་དེ་ཐོག་ལ་ཡ་སྔར་ལས་ལྷག་པའི་གི་མཐུན་འགྱུར་གནང་གི་ཡིན་ཞེས་གསུངས་ཤག་དེ་དང་ཕྱོགས་མཚུངས་ཚེས་13་ཉིན་མོ་དེ་བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་མཆོག་གིས་གྲོས་ཚོགས་ནང་ལ་འཚམས་གཟིགས་འདིའི་སྐོར་ལ་སྙན་སེང་ཞུས་པའི་སྐབས་ལ། འདས་པའི་གི་དུས་ཡུན་གང་འཚམ་ཞིག་རིང་ཨ་ནེ་རྒྱལ་ཁབ་གཉིས་བར་ཕྲན་བུའི་མི་མཐུན་པའི་གནས་ཚུལ་བྱུང་ཡོད་རེད། ཡིན་ནའི་ད་ཆ་དུས་ཚོད་འདི་ཡལ་ནས་ང་ཚོ་ཕྱོགས་གཉིས་བར་ལ་རྒྱལ་སྐྱོན་ཡོ་བསྲང་དང་ལྷག་པར་དུ་རྒྱ་གར་གྱི་ངོས་ནས་མ་འོངས་པར་འགོག་རྐྱེན་རིགས་བཟོ་གི་མ་རེད་ཅེས་གསུངས་ནས། གང་ལྟར་ཐེངས་འདིའི་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་བལ་ཡུལ་ལ་འཚམས་འདྲི་གཟིགས་སྐོར་ཕེབས་པ་བརྒྱུད་ནས་དབུ་ཁྲིད་གཉིས་མཇལ་འཕྲད་སྐབས་མི་མཐུན་པའི་གནད་དོན་ཁག་ཅིག་གི་ཐོག་ལ་བསམ་ཚུལ་བརྗེ་ལེན་དང་ཨ་ནི་མ་འོངས་པ་ལ་ཡང་མུ་མཐུད་ནས་འབྲེལ་བ་ཟབ་ཏུ་གཏང་རྒྱུའི་གི་གནས་ཚུལ་གསུངས་བཞག་ཀརྨ་ལགས། རིག་འཛིན་ལགས་ཐུགས་རྗེ་གནང་། ཡང་པ་ཀི་སི་ཐན་ནང་པ་ཀི་སི་ཐན་གྱི་སྲིད་བློན་ཟུར་པ་ཞིག་གིས་རྒྱལ་ཁབ་ཀྱི་དྲག་པོའི་སྒྲིག་འཛུགས་སྐོར་སྐྱོན་བརྗོད་བྱས་པ་དེར་རྙོག་ཟིང་ཆེན་པོ་ལངས་བཞིན་ཡོད་པའི་གནས་ཚུལ་འདུག་སྲིད་བློན་ཟུར་པ་ནཱ་ཝཱ་ཤེ་རིབ་ཀྱིས་ཐོ་རེངས་སམ་The Dawn ཞེས་པའི་གསར་ཤོག་ནང་པ་ཀི་སི་ཐན་གྱི་དྲག་པོའི་སྒྲིག་འཛུགས་ལ་སྐྱོན་བརྗོད་གནང་བའི་ནང་། པ་ཀི་སི་ཐན་ནང་དྲག་སྤྱོད་སྒྲིག་འཛུགས་པ་མང་དག་ཅིག་ཡོད་པ། དེ་དག་གཞུང་འབྲེལ་མིང་སྐོར་བརྗོད་ན་འཐུས་ཀྱང་། དྲག་སྤྱོད་པ་དེ་དག་གིས་ཀི་ལོ་མི་ཊར་150་སར་རྒྱ་གར་གྱི་མུམ་བྷའི་གྲོང་ཁྱེར་ནང་མི་150་ཙམ་རྐྱེན་ལམ་དུ་བཏང་བ་དེ་འགྲིག་གི་རེད་དམ། ང་ཚོས་དེ་ཐད་ཞིབ་འཇུག་མཐིལ་ཕྱིན་པ་ཞིག་ག་རེ་བྱས་ནས་བྱེད་ཀྱི་མེད་པ་རེད། གསལ་བཤད་དགོས་ཀྱི་རེད་ཅེས་གསུངས་གནང་འདུག Militant organizations are active. Call them non-state actors. Should we allow them to cross the border and kill 150 people in Mumbai? Explain that to me. If we can't, why can't we complete the trial? རེས་གཟའ་ཟླ་བའི་ཉིན་པ་ཀི་སི་ཐན་ཞི་དྲག་དཔོན་རིགས་ཀྱི་མགྲིན་ཚབ་པ་ཞིག་གིས་གསལ་བསྒྲགས་གནང་བའི་ཐོག་སྲིད་བློན་ཟུར་པས་པ་ཀི་སི་ཐན་གྱི་དམག་མིར་སྐྱོན་བརྗོད་དང་། ལྷག་དོན་དུ་རྒྱ་གར་ལ་དྲག་རྒོལ་ཉེས་འཛུགས་བྱས་པ་དེ་ནི་དམར་ཐིག་ལས་འགལ་བའི་གཏམ་འཆལ་ཞིག་ཡིན་ལུགས། རྒྱལ་དོན་སྲུང་སྐྱོབ་ལྷན་ཁང་གིས་སྐྱོན་བརྗོད་ནན་པོ་བྱས་ཡོད་འདུག་སྲིད་བློན་ཟུར་པ་རང་ཉིད་ཀྱི་གཞུང་འཛིན་ཚོགས་པས་སྐྱོན་བརྗོད་འདི་རིགས་བྱས་པ་དེ་ཡང་ཐོག་མ་དེ་ཆགས་ཀྱི་ཡོད་འདུག་ སྲིད་བློན་ན་ཝ་ཤ་རིབ་སྔ་ལོ་ཕྱི་ཟླ་7པའི་ནང་ཆེས་མཐོའི་ཁྲིམས་ཁང་གིས་ཨ་རབ་ཨེ་མི་རེ་ཏི་ཡི་ཁེ་གཉེར་ལས་ཁང་ཞིག་ནས་ཟླ་རེར་ཨ་མི་རི་ཀའི་ཌོ་ལར་3000ཙམ་ཡོང་འབབ་གསང་རྒྱ་གནང་བར་ངོས་ལེན་མ་གནང་བ་དང་འབྲེལ་བའི་ཉེས་འཛུགས་སྣ་ཚོགས་ཀྱི་ཐོག་ནས་གནས་དབྱུང་གཏང་དགོས་བྱུང་བ་རེད། སྲིད་བློན་ཟུར་པ་པ་ཀི་སི་ཐན་གྱི་དྲག་པོའི་སྒྲིག་འཛུགས་ཀྱི་གནོན་ཤུགས་འོག་གནས་དབྱུང་བྱས་པར་ངོས་འཛིན་བྱེད་བཞིན་པ་དང་། ད་ཆ་གློ་བུར་དུ་གོང་ཞུས་གསར་ཤོག་ཐོག་བཅར་འདྲི་དང་ལེན་གནང་དགོས་དོན་འདི་ཡང་འདི་ལོ་ཕྱི་ཟླ་7པའི་ནང་རྒྱལ་ཡོངས་འོས་བསྡུ་ཆེན་མོ་དང་འབྲེལ་བ་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་འདུག་ད་ལོའི་དྲག་རྒོལ་ནང་ཡུལ་མི་166རྐྱེན་ལམ་དུ་བཏང་རྗེས་པ་ཀི་སི་ཐན་དང་རྒྱ་གར་གཉིས་དམག་འཁྲུག་ལངས་རྒྱུའི་ཉེན་ཁ་ཡང་བྱུང་བ་རེད། དྲག་རྒོལ་དེ་བཞིན་པ་ཀི་སི་ཐན་ནང་རྟེན་བྱས་པའི་དྲག་སྤྱོད་པའི་སྒྲིག་འཛུགས་ལཱ་ཤ་ཀར་ཨི་ཐའེ་པ་ཞེས་པ་ཡིན་པར་ངོས་འཛིན་བྱས་ཡོད་ཅིང་། འོན་ཀྱང་པ་ཀི་སི་ཐན་གྱི་སྒྲིག་འཛུགས་དེ་དང་འབྲེལ་བ་རྩ་བ་ཉིད་མེད་པར་གསུངས་ཡོད་པ་མ་ཚད། དྲག་རྒོལ་བ་10པའི་ཕུང་པོ་དེ་ཡང་རྩིས་ལེན་བྱས་མེད་པ་རེད། རེས་གཟའ་ཟླ་བའི་ཉིན་སྲིད་བློན་ཟུར་པས་གང་གསུངས་པ་དེ་དངོས་གནས་ཡིན་པ་ངོས་ལེན་གནང་འདུག་ཀྱང་། དེ་རྗེས་པ་ཀི་སི་ཐན་གྱི་སྲིད་བློན་ཨ་བྷ་སི་མཇལ་འཕྲད་གནང་སྐབས་སྲིད་བློན་ཟུར་པས་ཁོང་གིས་ཌོན་ས་ལེ་ཀ་ལ་གང་གསུངས་པ་དེ་ལུང་འདྲེན་ལོག་པ་བྱས་ཡོད་སྐོར་ཀྱང་གསུངས་གནང་འདུག་འདིའི་ཡན་ཆད་ཀྱི་ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གསན་གྲུབ་པ་རེད། ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་ང་ཀརྨ་རྒྱ་མཚོ་ཡིན། འཕྲུལ་གཏོང་ཕྱག་རོགས་གནང་མཁན་རིག་འཛིན་ལགས་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཐེངས་འདིའི་ལས་རིམ་མཇུག་སྡོམ་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་རྒྱང་སྲིང་ཞུ་གི་ཡིན། སུད་སི་ནང་སྐྱབས་བཅོལ་ཞུ་མཁན་བོད་མི་300ཙམ་ལ་ཆ་རྐྱེན་ཚང་མེད་པའི་དཀའ་ངལ་འཕྲད་བཞིན་པའི་ཁྲོད་ནས། ད་ཆ་ས་གནས་ཛུ་རིག་ཡི་དབུ་ཁྲིད་ནས། ཛུ་རིག་ནང་སླེབས་ནས་ལོ་5ཡན་ཕྱིན་པའི་བོད་མི་27ལ་སྐྱབས་བཅོལ་བའི་ཐོབ་ཐང་སླར་ཡང་དགོངས་བཞེས་གནང་རྒྱུའི་ཐག་གཅོད་གནང་ཡོད་པའི་གནས་ཚུལ་ཕྱི་ཟླ་5པའི་ཚེས་18ཉིན་སུད་སི་ནས་གསར་འགོད་པ་རབ་རྒྱས་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་གནང་འདུག། ཨ་མི་རི་ཀའི་གྲོས་ཚོགས་ཀྱི་གསང་བའི་ལས་དོན་ཚོགས་ཆུང་གིས་འབྱུང་འགྱུར་ཟླ་བ་ཁ་ཤས་ནང་རྒྱ་ནག་ནས་ཚབས་ཆེའི་ཉེན་ཁའི་རིགས་གདོང་ལེན་ཆེད་ཞིབ་འཇུག་རིམ་པ་གནང་མཛད་ཡོད་པ་དང་། ཚོགས་ཆུང་གི་ཚོགས་གཙོ་ཌེ་ཝིད་ནུ་ནི་ཡིས་ད་ཆ་ཨ་མི་རི་ཀའི་སྲུང་སྐྱོབ་དང་དཔལ་འབྱོར་དེ་བཞིན་སྤྱི་ཚོགས་ཀྱི་རིན་ཐང་བཅས་ལ་ཉེན་ཁ་ཆེ་ཤོས་དེ་བློ་སྟོབས་འཕེལ་རྒྱས་འགྲོ་བཞིན་པའི་རྒྱ་ནག་ཁོ་ན་རེད་ཅེས་གསུངས་གནང་འདུག། ཀམ་བོ་ཌི་ཡའི་ཁྲིམས་ཁང་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཀམ་བོ་ཌི་ཡའི་ནང་ཡོད་པའི་གསར་འགོད་པ་གཉིས་ལ་སོ་ཉུལ་གྱི་ནག་ཉེས་བཙུགས་ཏེ། ཕྱི་ཟླ་11པའི་ནང་བཙོན་འཇུག་བྱས་ནས་ཟླ་བ་6འགྲོ་གི་ཡོད་ན་ཡང་། ད་དུང་ཁྲིམས་བཤེར་མ་བྱས་པར་རེས་གཟའ་པ་སངས་ཉིན་སླར་ཡང་བཀག་ཉར་གྱི་དུས་ཚོད་རིང་དུ་བཏང་པའི་གནས་ཚུལ་ཐོན་བཞག། ཧོང་ཀོང་རང་བཙན་དོན་གཉེར་བ་གཙོ་གྲས་ཤིག་ལ་གཞུང་ལ་ངོ་རྒོལ་བྱས་པའི་ཉེས་འཛུགས་འོག་ལོ་12ཙམ་བཙོན་འཇུག་གི་ཉེས་ཆད་ཕོག་སྲིད་པའི་གནས་ཚུལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་ཚར་བ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་བསྟན་འཛིན་ནོར་བུ་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་སར་གིས་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ང་ཀརྨ་རྒྱ་མཚོ་དང་། ང་གཡུ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། is Radio Free Asia, Vietnamese service.